ཨོ་ལགས་སོ། ད་དེ་ནས་དེ་རིང་ད་ལྷག་དཀར་གྱི་ཉིན་མོ་ལ་ཚང་མ་ལ་འཚམས་འདྲི་དང་། ཨ་ནི་ད་ལུས་པོ་བདེ་པོ་དང་སེམས་པ་སྤྲོ་པོ་ཡོང་བའི་སྨོན་ལམ་དེ་འདྲ་ཞུ་གི་ཡོད། དེ་ནས་ད་ཁ་སང་ང་ཚོ་སྤྱོད་འཇུག་གི་ལེའུ་གཉིས་པ་སྡིག་པ་བཤགས་པའི་ལེའུ་དེ་འགྲོ་གི་ཡོད་རེད། ད་ཡིན་ན་ད་ལྟ་ཁ་སང་གི་མཚམས་དེ་ནས་མ་འགྲོ་བའི་སྔོན་དེ་ལ་འདི་རྒྱལ་བ་རིན་པོ་ཆེ་གི་ད་ལྟ་སྤྱོད་འཇུག་གི་འགྲེལ་པ་ད་ལྟ་སྡིག་པ་བཤགས་པའི་ལེའུ་གི་མགོ་དེ་ལ་ང་ཚོ་ཆོས་ཉན་བཤད་བྱེད་པའི་སྐབས་ལ་ཡང་དེ་ནས་ག་འདྲའི་འདྲ་བོ་ཅིག་གི་ཐོག་ནས་ཉན་བཤད་བྱེད་དགོས་ཀྱི་ཡོད་པ་དེ་འདྲའི་སྐོར་ལ་དཔེ་མི་སྲིད་ཡག་པོ་ཅིག་གསུངས་ཤག་ངས་འདི་ག་ལེ་ལེ་ལྷོད་ལྷོད་བྱས་ནས་མ་ང་རང་གི་གང་ཤེས་ཤེས་ཀྱི་ཐོག་ནས་དེ་ནས་འགྲེལ་བཤད་དང་མཉམ་དུ་དེ་འདྲ་ཅིག་ཞུ་གི་ཡིན། ད་དེ་ག་རེ་གསུང་གི་འདུག་ཟེར་དུས་འདི་ང་རང་ཚོ་ཟེར་དུས་ག་དེ་ལ་བྱེད་སྒྲ་བརྒྱབ་ནས་ཆོས་བཤད་ཉན་བྱེད་ཀྱི་ཡོད་པས། ད་ཆོས་བཤད་མཁན་གྱི་ངོས་ནས་ཡིན་ན་བཤད་ཀྱི་ཡོད་རེད་ལ། ཉན་པ་པོ་ཚོ་ཡིན་ན་ཉན་གྱི་ཡོད་རེད། ཨ་ནི་སྒྲུང་ཉན་པའི་བཟོ་ལྟ་བུ་བྱས་ནས་ཉན་མ་བསྡད་པར། བྱས་ཙང་ང་ཚོ་གི་ཆོས་ཉན་སྟངས་དེ་ང་ཚོ་སྒྲུང་ཉན་པ་ནང་བཞིན་འདྲ་བོ་ད་ཅིག་ལོ་རྒྱུས་དང་དེ་འདྲའི་ཉན་པ་ནང་བཞིན་བྱས་ནས་རྩ་བ་ཉིད་ནས་བྱེད་ཀྱི་ཡོད་མ་རེད། ང་ཚོའི་ནམ་རྒྱུན་གྱི་བསམ་བློ་གཏོང་སྟངས་དང་། ད་ང་རང་ཚོ་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་རང་རང་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཡང་བསམ་བློ་བཏང་ཕྱོགས་ཅིག་ཡོད་རེད་བ། དེ་བསམ་བློ་བཏང་སྟངས་དེ་དང་། ད་སོ་སོ་ཡི་སྤྱོད་པ་འཁྱེར་སྟངས། སྤྱོད་པ་འཁྱེར་སྟངས་གང་འདྲ་ཞིག་བྱེད་ཀྱི་ཡོད་མེད་དེ་དང་། འོ་དེ་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་སོ་སོ་གི་མི་ཚེ་ཉིན་ཞག་ཕྲག་གཅིག་གི་ནང་ལོགས་ལ་སོ་སོ་གི་བསམ་བློ་བཏང་ཕྱོགས། ད་ག་ནང་བཞིན་གྱི་ལུས་ངག་ཡིད་གསུམ་གྱི་ལུས་ངག་གི་སྤྱོད་ལམ་བྱེད་སྟངས་དེ་ཚོ་ཚང་མ་དེ་དང་། ད་དཔེ་ཆའི་ནང་ནས་བཤད་པ་དེ་གཉིས་རྒྱབ་འགལ་དུ་ཕྱིན་འདུག་གམ། འོ་དེ་རེད་ད། སོ་སོ་གི་ནམ་རྒྱུན་གྱི་དོན་དག་ལུས་ངག་ཡིད་གསུམ་གྱི་བྱེད་སྟངས་དེ་དང་། འདི་དཔེ་ཆ་ནང་ལོགས་ལ་མར་གང་གསུངས་པ་གི་འོ་དེ་གསུང་ཡ་དེ་ཚོ་དང་འགལ་བ་འགྲོ་གི་འདུག་འགྲོ་གི་མི་འདུག་དཔེ་ཆ་ནང་ལོགས་ལ་གང་གསུངས་པ་དེ་དང་སོ་སོ་གི་ཅིག་ལུས་ངག་ཡིད་གསུམ་གྱི་བྱེད་ཕྱོགས་དེ་ཚོ་མཐུན་པོ་འདུག་ཨ་ནི་དེ་དང་ལྡོག་ཕྱོགས་བྱས་ནས་འགྲོ་གི་འདུག་དེ་ཡག་པོ་ཞིག་ལྟ་དགོས་ཀྱི་རེད། མཐུན་པོ་བྱས་ནས་ཡོང་གི་འདུག་མཐུན་པོ་བྱས་ནས་ཡོང་གི་འདུག་ད་དོན་ནི་རྒྱབ་འགལ་བྱེད་ཀྱི་དེ་དང་འགལ་བ་ཏག་ཏག་བྱེད་ཀྱི་འདུག་དེ་དང་མཐུན་པ་མཐུན་པ་ཡོང་གི་འདུག་དཔེ་ཆའི་ནང་ནས་སྐྱོན་རེད་ཅེས་ཐོན་པ་དེ་རྣམས། ད་དཔེ་ཆ་དེ་ཚོའི་ནང་ལ་འདི་འདྲ་འདི་འདྲ་བྱས་ན་སྐྱོན་རེད་གསུངས་པ་དེ་ཚོ་ཟེར་དགོས་རེད་ད། སོ་སོ་ཡིས་ནམ་རྒྱུན་བྱེད་ཀྱི་ཡོད་ན། ད་དེ་དཔེ་ཆའི་ནང་ན་འདི་དེ་གཞུང་ཆེན་པོ་དེ་ཚོའི་ནང་ལ་འདི་འདྲ་འདི་འདྲ་བྱས་ན་ཁྱེད་རང་ཀུན་སློང་འདི་འདྲ་འཁྱེར་ན་ཡང་སྐྱོན་རེད། ལུས་ངག་གི་བྱ་བ་འདི་འདྲ་བྱས་ན་ཡང་སྐྱོན་རེད་གསུང་ཡ་གང་ཡིན་པ་དེ་ཁྱེད་རང་གི་ནམ་རྒྱུན་འདི་འདྲ་བྱེད་ཀྱི་ཡོད་པ་ཡིན་ན་ནི། རང་གིས་རང་ལ་འདི་ཡག་པོ་མི་འདུག་འོ་ད་དེ་ནི་སོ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 ་ལ་ཡང་ངས་དེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་དཔེ་ཆ་ནང་ལ་དེ་སྐྱོན་རེད་གསུངས་འདུག་དེ་གསུངས་པ་ནང་བཞིན་ངས་དེ་བྱེད་ཀྱི་འདུག་བྱེད་ཀྱི་མི་འདུག་བསམ། སོ་སོ་གིས་དེ་བྱེད་ཀྱི་ཡོད་པ་ཡིན་ན་ད་སོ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 ་ལ་ཡང་འོ་ད་དེ་དངོས་གནས་དྲང་གནས་སྐྱོན་རེད་འདུག་དེ་ཁྱོན་ནས་ཡག་པོ་མི་འདུག་ད་ངས་བྱེད་ཀྱི་མི་འདུག་བསམ་པའི་འོ་ད་དེ་འདྲ་ཅིག་གི་ཐོག་ནས་སོ་སོ་འགྱུར་བ་གཏང་དགོས་ཀྱི་ཡོད་རེད། ངོ་ཐོག་སྐྱོན་རེད་འདུག་འོ་དེ་རེད། ངོ་ཐོག་སྐྱོན་རེད་འདུག་འོ་ད་དེ་དངོས་གནས་དྲང་གནས་པའི་དངོས་ཡོད་གནས་སྟངས་ཀྱི་ཆ་ནས་དེ་སྐྱོན་རེད་འདུག་འདི་ཉུང་དུ་གཏོང་དགོས་བསམ་ནས་འབད་བརྩོན་བྱེད་རྒྱུ་དང་། འོ་བྱས་ཙང་དེ་དངོས་ཡོད་གནས་སྟངས་ཀྱི་ཆ་ནས་དེ་སྐྱོན་རེད་ཤག་ངས་བྱེད་སྟངས་འདི་དང་ཕར་ཕྱོགས་གཞུང་གི་ནང་ལ་སྐྱོན་རེད་གསུང་ཡ་དེ་གཉིས་ད་ག་རང་མཐུན་གྱི་འདུག་ང་རང་གིས་ཡ་དེ་བྱེད་ཀྱི་འདུག་དེ་ནི་གང་ལ་དེ་དོན་དངོས་པོའི་ཆ་ནས་སྐྱོན་རེད་ཤག་ངས་ག་ཚོད་ཐུབ་ཐུབ་ཀྱི་འདི་ངེས་པར་དུ་ཉུང་རུ་གཏང་དགོས་ཀྱི་འདུག་བསམ་ནས་སོ་སོ་གི་བསམ་བློ་གི་ཐོག་ནས་ཡང་ཀུན་སློང་དེ་འཁྱེར་དགོས་ཀྱི་ཡོད་རེད་ལ། སོ་སོ་འབད་བརྩོན་གྱི་ཐོག་ནས་ཡིན་ན་ཡང་ག་ཚོད་ཐུབ་ཐུབ་ཀྱི་ཉུང་རུ་གཏང་དགོས་ཡ་དེ་དཔེ་གལ་ཆེན་པོ་རེད། བྱེད་རྒྱུ་དང་། ད་དཔེ་ཆའི་ནང་དུ་དེ་འདྲ་ཡི་བསམ་བློ་གཏོང་དགོས། ད་དཔེ་ཆ་ནང་ལོགས་ལ་ཡིན་ན་ཡང་དེ་འདྲའི་སྐྱོན་དེ་འདྲའི་བྱེད་འོང་པའི་སྐབས་ལ་ད་དེ་གི་བསམ་བློ་བཏང་ཚར་འདི་འདྲ་འདི་འདྲ་འདི་འདྲ་བྱེད་དགོས་ཀྱི་རེད་ཟེར་དེ་འདྲ་གསུངས་ཡོད་རེད། ཡག་པོ་རེད་ཅེས་བཤད་པ་དེ་ཚོའི་གྲས། འོ་དེ་ཡང་དཔེ་ཆའི་ནང་ལོགས་ལ་འདི་འདྲ་འདི་འདྲ་བྱེད་ཐུབ་ན་ཡག་པོ་རེད། བསམ་བློ་འདི་འདྲ་བཏང་ན་ཡག་པོ་ཡོད་རེད། ལུས་ངག་གི་བྱེད་ཕྱོགས་བྱ་བ་འདི་འདྲ་བྱེད་པ་ཡིན་ན་ཡག་པོ་ཡོད་རེད་ཟེར་དེ་ཚོ་གི་གྲས་དེ་ཚོ། ནམ་རྒྱུན་ནས་སོ་སོ་ཡི་བསམ་བློའི་ནང་ལ་ཡོད་པ་ཞིག་དང་། འོ་ན་ནམ་ཞག་རྒྱུན་ལྡན་གྱི་ཐོག་ནས་དེ་འདྲ་དེ་སོ་སོ་གི་བསམ་བློ་ནང་ལ་ཡོད་པ་ཞིག་ཡིན་ན་ནི་དེའི་ཕྱོགས་དང་མཐུན་པ་ཞིག་འདུག་ན། དཔེ་ཆ་ནང་ལ་གང་གསུངས་པ་དང་སོ་སོ་གི་བསམ་བློ་ནང་ལ་ཡང་ད་ག་རང་ཡོད་པ་ཡིན་ན་ནི་དཔེ་མི་སྲིད་ཡག་པོ་ཆགས་ཡོད་རེད། དེ་ཡང་དག་པ་བྱུང་འདུག་དེ་ནི་འགྲིག་འདུག་བསམ་སྟེ། འོ་ད་དེ་དངོས་གནས་དྲང་གནས་ཡག་པོ་བྱུང་ཤག་ད་འགྲིག་ཤག་བསམ་པ་འདྲ་བོ་དེ་འདྲའི་ཀུན་སློང་ཅིག་བྱས་ནས་འགྲིག་འདུག་བསམ་སྟེ། ནམ་རྒྱུན་སོ་སོ་ཡི་སྒོ་གསུམ་གྱིས། ད་ནམ་ཞག་རྒྱུན་ལྡན་གྱི་ཐོག་ནས། དུས་དང་རྣམ་པ་ཀུན་ཏུ། སོ་སོ་གི་མི་ཚེ་གང་པོ་གི་ནང་ལོགས་ལ། དེ་ནི་སོ་སོ་གི་སྒོ་གསུམ་ཟེར་དུས་ཀ་སྒོ་གསུམ་དེ་ལུས་ངག་ཡིད་གསུམ་དེ་རེད་བ། སྒོ་གསུམ་གྱི་སྤྱོད་པ་ཟེར། ད་སྒོ་གསུམ་གྱི་སྤྱོད་པ་བྱེད་སྟངས་བྱ་བ་བྱེད་སྟངས་དེ་ཟེར། ད་ལྟ་ཡོད་ཡོད་པ་དེའི་ཐོག་ལ་ད་གི་གཞུང་གི་ནང་ལོགས་ལ་དེ་ཚོ་ཡག་པོ་རེད་ཟེར་ཡ་དེ་ནང་སོ་སོ་གི་ཡ་དེ་ད་ག་རང་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་དེ་ད་ག་རང་འཁེལ་ཡོད་པ་ཡིན་ན་དེ་སོ་སོ་ལ་ཡག་པོ་དེ་ཡོད་ཡོད་པ་ཡིན་པ། དེའི་ཐོག་ལ། དེའི་ཐོག་ལ་ད་དང་ཤུགས་ཆེ་རུ་གཏོང་དགོས་ཟེར་བ། དེའི་ཐོག་ལ་ད་དང་ཡར་རྒྱས་གཏང་དགོས་ཀྱི་ཡོད་རེད། སོ་སོ་དེ་གི་ཀུན་སློང་འཁྱེར་སྟངས་རེད། ལུས་ངག་གི་བྱ་བ་བྱེད་སྟངས་རེད། དེ་ཚོ་ཚང་མ་དེ་ཡ་ཤུགས་ཆེ་རུ་དང་མང་རུ་དང་སྤུས་དག་རུ་གཏང་དགོས་ཡ་དེ་གལ་ཆེན་པོ་རེད། ད་ག་རང་གི་སྒང་ལ་མ་བསྡད་པ་བྱས་ནས་འོ་དེ་སོ་སོ་སྔ་མ་གི་དེ་ནས་ལུས་ངག་གི་བྱེད་ཕྱོགས་ཡག་པོ་ཡོད་པ་དེ་གཞི་བཞག་བྱས་དེ་ཡར་རྒྱས་གོང་འཕེལ་གཏང་དགོས་ཡ། འོ་དེ་བསམ་བློ་གཏང་དགོས་ཀྱི་རེད། ད་དང་ཤུགས་ཆེ་རུ་བཏང་ཟེར་ན་ཡར་རྒྱས་བཏང་ཡ། གཏོང་དགོས་ཀྱི་འདུག་བསམ་པས། ད་འདོད་ཡིན་ན་ངས་དེ་བས་ཅིག་ག་ཚོད་ཐུབ་ཐུབ་ཀྱི་ཤུགས་ཆེ་རུ་བཏང་ཡ་དང་འོ་དེ་འདྲའི་ཐོག་ལ་ཡང་འབད་རྩོལ་བྱེད་ཀྱི་ཡིན་བསམ་པ་འགྲོ། འོ་དེ་འདྲའི་གི་བསམ་བློ་གཏང་དགོས་ཀྱི་རེད། དེ་འདྲའི་གི་བསམ་པས་འདི་ནང་ལ་སྤོབས་པ་སྐྱེས་ཏེ། བྱས་ཙང་ཁ་སང་ངས་ང་རྒྱལ་དང་སྤོབས་པ་ཟེར་གི་ཁྱད་པར་དེ་ཡོད་རེད། སྤོབས་པ་ཟེར་དེ་ངེས་པར་དུ་དགོས་ཀྱི་ཡོད་རེད། ང་རྒྱལ་ཟེར་དེ་ང་ཚོ་ལ་རྣམ་པ་ཐམས་ཅད་དུ་མ་དགོས་པ་ཅིག་རེད། འོ་དེའི་ནང་ནས་སྤོབས་པ་ཟེར་འདི་རེད། དེ་བསམ་པའི་སྤོབས་པ་སྐྱེས་ཏེ་འོ་ད་ངེས་པར་དུ་ངས་ད་འདོད་ཡིན་ན་བྱེད་ཀྱི་དེ་བྱེད་ཐུབ་ཀྱི་རེད། བྱེད་ནུས་ཀྱི་རེད། ངེས་པར་དུ་ཡར་རྒྱས་གཏང་གི་ཡིན་བསམ་པ་འགྲོ། སེམས་ཤུགས་སྐྱེ་དགོས་ཀྱི་རེད། སྤོབས་པ་སྐྱེ་དགོས་ཀྱི་ཡོད་རེད། སྤོབས་པ་སྐྱེས་ཏེ། ད་དུང་ཤུགས་སྣོན་རྒྱག་དགོས། འོ་ད་འདོད་ཡིན་ན་ཡང་བས་སོ་སོ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད། ཤེས་སོང་ངམ། དེ་ལྟར་བྱས་ན་ཆོས་ཉན་པ་གནད་དུ་ཕྱིན་པ་དང་། ཆོས་བཤད་དགོས་པའི་དོན་ཚང་བ་རེད། འོ་ད་དེ་འདྲས་ཅིག་བྱེད་ཐུབ་པ་ཡིན་ན་ད་དངོས་གནས་དྲང་ནས་སོ་སོ་གི་ཆོས་ཉན་པའི་ཉན་གོ་ཆོད་པ་རེད། ཆོས་བཤད་མཁན་ཚོ་གི་ངོས་ནས་ཡིན་ན་ཡང་ད་དེ་བས་དངོས་གནས་དྲང་ནས་དགོས་དོན་ཚང་བ་རེད། ད་དངོས་གནས་དྲང་ནས་དོན་འབྲས་ཐོན་པ་རེད། འབྲས་བུ་ཐོན་པ་རེད། མ་གཏོགས་འོ་དེ་འདྲ་ཅིག་བྱེད་མ་ཐུབ་པ་ཡིན་ན། སྒྲུང་ཉན་པ་བཟོ་འདྲ་བོ་དང་། འོ་ད་དེ་འདྲའི་ཅིག་སོ་སོ་གི་སེམས་རྒྱུད་ལ་ཁྱོན་ནས་ཚུར་མ་སྦྱར་བ་བྱས་ནས་ཨ་ནི་ཕྱི་ལོགས་འདྲ་བོ་ཕར་ཁ་ཕྱིར་དེ་རྐྱང་རྐྱང་གི་ཐོག་ནས་འོ་དེ་འདྲའི་འཆད་ཉན་བྱས་པ་ཡིན་ན་ནི་སོ་སོ་གི་སེམས་ལ་ཡ་ཅིག་འགུལ་སྐྱོད་ཐེབས་ཐུབ་ཡ་འདྲ་བོ་དང་སོ་སོ་གི་སེམས་ལ་ཡ་འགྱུར་བ་ཐེབས་ཐུབ་ཡ་འདྲ་བོ་དེ་འདྲའི་རྩ་བ་ཉིད་ནས་མེད་སོང་ཙང་། ཨ་ནི་ད་ཅིག་ཕ་རོལ་པོ་དེ་ལ་ཕར་ཅིག་མཛུབ་བཙུགས་ནས་ཕར་ཕྱོགས་དེ་གི་ཅིག་བྱེད་ཀྱི་འདུག་མི་འདུག་གཞུང་གི་ནང་ལ་དེ་སྐྱོན་རེད་ཤག་ཁོ་དེ་བྱེད་ཀྱི་འདུག་ཁོ་ཡ་བྱེད་ཀྱི་འདུག་ཁོ་བྱེད་ཀྱི་འདུག་ཁོ་ལ་ལབ་ཀྱི་ཡིན་ས་རེད་བསམ་པ་འགྲོ། འོ་ད་དེ་འདྲ་བྱས་པ་ཡིན་ན་རྩ་བ་ཉིད་ནས་ཆོས་ཉན་བཤད་བྱེད་སྟངས་དཔེ་དེ་ག་དཔེ་ནོར་འགྲོ་གི་ཡོད་རེད། ཆོས་ཉན་བཤད་བྱེད་སྟངས་ཁོ་རང་ག་རེ་རེད་ཟེར་དུས་ང་ཚོ་གང་ཆོས་ཐོས་པའི་དོན་དེ་བསམ། བསམ་པའི་དོན་དེ་སྒོམ་དགོས་ཀྱི་རེད་ཟེར་དུས་སོ་སོ་གི་རྒྱུད་ཐོག་ལ་ཚུར་སྦྱར་ནས་བསམ་བློ་བཏང་དགོས་རེད། སྒོམ་དགོས་རེད་ཟེར་དགོས་རེད་མ་གཏོགས་ཕར་ཕྱོགས་དེ་དེ་བྱེད་ཀྱི་འདུག་ད་དེ་ཡིན་ས་རེད་བསམ་ནས་ཕར་ཕྱོགས་ཤིག་ཕར་བསམ་བློ་བཏང་ནས་བསྡད་བསྡད་པ་ཡིན་ན་བྱས་ཙང་དེ་དཔེ་དེ་ག་ནོར་འགྲོ་གི་ཡོད་རེད། འོ་ད་དེ་ཚོ་ང་ཚོ་ཡང་དག་གཟབ་གཟབ་བྱེད་དགོས། འོ་དེ་རེད། འོ་དེ་ནི་ཆོས་ཁ་སང་ནས་ཟེར་བ་དེ་རེད། གདམས་ངག་ཟེར་ན་འགྲིག་གི་འདུག་ཆོས་ཟེར་ན་འགྲིག་གི་འདུག་དེ་རང་ཉིད་ཀྱི་མཚང་ལ་རྒོལ་བ་ཅིག་དགོས་ཀྱི་རེད། རང་ཉིད་ཀྱི་མཚང་ལ་རྒོལ་བ། མཚང་ཟེར་ན་སྐྱོན། སོ་སོ་གི་ལུས་ངག་ཡིད་གསུམ་གྱི་སྤྱོད་ལམ་གྱི་སྟེང་གི་སྐྱོན་ཆ་མང་པོ་ཞིག་སོ་སོ་ལ་ཡོད་རེད། དེའི་སྐྱོན་འདི་ཚོ་ཡར་སྔོག་རྙེད་ཅིག་སོ་སོ་ལ་དེ་གསལ་བོ་བྱས་ནས་ཕར་ཕྱོགས་གཞུང་ལ་ཕར་བལྟས་འོང་དུས་སྒང་ལ་སོ་སོ་གི་སྐྱོན་འདི་ཚོ་སོ་སོ་ལ་ངོ་ཆ་ཏག་ཏག་ཅིག་འཕྲོད་ནས་འོ་ད་དེ་འདི་ནང་ལ་སྐྱོན་སོང་དེ་སོང་པ་ནང་བཞིན་ངས་དེ་ཡ་བྱེད་ཀྱི་འདུག་དེ་ཡ་བྱེད་ཀྱི་འདུག་དེ་ཡ་བྱེད་ཀྱི་འདུག་བསམ་ནས་འོ་སོ་སོ་གི་དེ་འདྲའི་གི་སྐྱོན་འདི་ཚོ་རེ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 ་ནས་སོ་སོ་གི་རྒྱུད་ལ་དེ་འདྲ་ཡོད་པ་དང་དེ་ཚོ་ངོས་ཟིན་ཡོང་དུས་སྒང་ལ་ད་དངོས་གནས་དྲང་ནས་དོན་དམ་གདམས་ངག་ཟེར་ཡ་དེ་ཆགས་ཀྱི་ཡོད་རེད། ད་སྐྱོན་འདི་ངོས་ཟིན་པ་ཙམ་གྱིས་འགྲིག་གི་ཡོད་མ་རེད། སོ་སོ་གི་སྐྱོན་འདི་ངོས་ཟིན་པ་དེ་དེ་ནས་འགྱུར་བ་བཏང་བའི་ཐབས་ལམ་དེ་ཡང་ཆོས་ཀྱི་ནང་ལ་གསུངས་ཡོད་སོང་ཙང་། ཐབས་ལམ་བསྟེན་སྟངས་དེ་ཡང་ངེས་པར་དུ་འོ་དེ་ནས་ཤེས་དགོས་ཀྱི་ཡོད་རེད། དེ་མ་གཏོགས་ད་ང་ཚོ་གསོལ་བ་སྨོན་ལམ་འདྲ་བོ་ཚོ་བཏབ་པ་དེ་ཙམ་གྱིས་འགྱུར་བ་ཐེབས་ཀྱི་རེད་པས་ཟེར་ན་ཐེབས་ཀྱི་མ་རེད། ཡང་གསོལ་བ་སྨོན་ལམ་བཏབ་ནས་ཕན་ཐོགས་མེད་རེད་ཟེར་ནས་རྩ་བ་ཉིད་ནས་ཞུ་གི་ཡོད་མ་རེད། དེ་ཡང་རྣམ་པ་ཚོ་གསན་པ་པོ་ཚོའི་ངོས་ནས་འོ་དེ་ནས་མ་ནོར་བ་གསན་འཇོག་མ་ནོར་བ་ཅིག་བྱེད་དགོས་ཀྱི་ཡོད་རེད་མ་གཏོགས་ཁ་ཤས་ཁ་ཤས་དེ་ནས་དཔེ་ཁ་ཐུག་དེ་པ་དེ་རྡོ་རྗེ་སྐད་འབྱིན་འདྲ་བོ་བྱས་ནས། ད་གསོལ་བ་སྨོན་ལམ་བཏབ་ནས་ཁྱོན་ནས་ཕན་ཐོགས་ཡོད་མ་རེད་ཟེར་ནས་དེ་འདྲའི་གསུང་མཁན་འདུག་ཟེར་ཡ་འདྲ་བོ་ཅིག་དེ་འདྲའི་ལབ་འོང་དུས་དེ་འདྲ་ཟེར་འོང་། གསོལ་བ་སྨོན་ལམ་བཏབ་ན་ཡང་ཕན་ཐོགས་ཡོད་རེད། ཡིན་ན་གསོལ་བ་སྨོན་ལམ་རྐྱང་པ་ལ་ང་ཚོ་རེ་བ་བརྒྱབ་ནས་བསྡད་ན་དེ་རྣམ་པ་ཐམས་ཅད་དུ་ནོར་བ་རེད། གསོལ་བ་སྨོན་ལམ་ཡང་བཏབ་དགོས་ཀྱི་ཡོད་རེད་ལ། དེ་དང་མཉམ་དུ་གཙོ་བོ་དེ་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་བ་ཡིན་ན། གཙོ་བོ་དེ་གཞུང་ཆེན་པོ་ལ་སློབ་སྦྱོང་དང་འབྲེལ་བའི་ཐོག་ནས་ཉམས་ལེན་བྱེད་དགོས་ཀྱི་ཡོད་རེད། འོ་ད་དེ་ངེས་པར་དུ་གནད་འགག་ཆེན་པོ་རེད། ད་ངས་འདི་ནས་མར་བཤད་ཡོང་དུས་སྒང་ལ་ཏོག་ཙམ་འོ་དེ་ནས་མགྱོགས་འགྲོ་གི་ཡོད་ས་རེད། རྣམ་པ་ཚོ་ཁ་སང་ང་ལ་སྒེར་གྱི་ཐོག་ནས་འབྲེལ་བ་བྱས་ནས་དེ་ནས་ཏོག་ཙམ་ལྷོད་ལྷོད་འགྲོ་གི་ཅིག་ ཞིག་དང་ཡང་ང་འདི་དོན་དག་ལ་མར་བསམ་བློ་བཏང་ནས་དེ་འདྲ་བྱས་ནས་མར་ཅིག་བཤད་ཡོང་དུས་ཡང་འདི་དཔེ་དྲན་པ་འགྲོ་གི་བརྗེད་འགྲོ་གི་འདུག་དེ་ནི་ཅིག་ཏོག་ཙམ་མགྱོགས་འགྲོ་གི་ཡོད་ས་རེད། དེ་དགོངས་དག་ཞུ་ཡ་ཡིན། ད་ངས་ག་ཚོད་ཐུབ་ཐུབ་ཀྱི་ལྷོད་ལྷོད་བྱས་ནས་ཞུ་གི་ཡིན། ཡིན་ན་ཡང་ཡང་བར་བར་དྲན་པ་བརྗེད་ཡ་དང་དེ་འདྲ་ཡིན་པ་ཡིན་ན་ཡང་ཡང་ཁྱེད་རང་ཚོ་ཡི་གེ་བཏང་ནས་ལམ་སང་འོ་དེ་ནས་དེ་འདྲ་མགྱོགས་སོང་ན་འགྲིག་གི་མི་འདུག་ཟེར་འགྲོ། ད་ག་རེ་འདྲ་བོ་ཅིག་ཡོ་བསྲང་བྱེད་དགོས་པ་ཡིན་ན་འོ་ཡི་གེའི་ཐོག་ནས་དེ་འདྲ་ལབ་བཞག་པ་ཡིན་ན་འོ་དེ་ནས་ང་ཚོ་གང་ཐུབ་ཐུབ་ཀྱི་གཟབ་གཟབ་བྱེད་དགོས། ད་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་ཡ། ཁ་ཡོད་ལག་ཡོད་ཀྱི་ཅིག་ཕན་ཐོགས་འདྲ་བོ་ཅིག་ཡོང་ན་དེ་འགྲིག་གི་ཡོད་རེད་མ་གཏོགས། ད་ངས་ཡང་འདི་ནས་མར་ཆུ་ཚོད་1་ལ་ཡ་ཅིག་བཤད་ཐུབ་ཙམ་བྱས། འོ་ད་ཁྱེད་རང་ཚོ་ཡ་ཉན་ཅིག་ཉན་ཡིན་ཟེར་ཡ་འདྲ་བོ་དེ་ཙམ་བྱས་ནས་བསྡད་བསྡད་པ་ཡིན་ན་ད་ང་ཚོ་གས་གུ་ཅིག་མ་བྱུང་བ་རེད། འོ་ངེས་པར་དུ་ཚིག་གཅིག་གཉིས་རེ་ཡིན་ན་ང་ཚོ་ག་ཚོད་ཐུབ་ཐུབ་ཀྱི་ཁ་ཡོད་ལག་ཡོད་ཀྱི་ཐོག་ནས་ད་ཕན་ཐོགས་ཅིག་དགོས་ཀྱི་ཡོད་རེད་མ་གཏོགས། འོ་ཕུན་ཚོགས་ཀྱི་དེ་འདྲའི་འདྲ་བོ་འཛིན་གྲྭ་འདུག་དྲ་ཐོག་ནས་འཛིན་གྲྭ་འདུག་ཟེར་ནས་ཁོ་འདྲ་ཆགས་ཆགས་ཀྱི་རྣམ་པ་འདྲ་བོ་དེ་ཙམ་གྱིས་ང་ཚོ་སུ་གང་ལ་ཡང་ཕན་གྱི་མ་རེད། འོ་དེ་ཡིན་དུས་གང་ལ་ཁྱེད་རང་ཚོ་ཡིན་ན་ཡང་ངེས་པར་དུ་ང་ལ་ཁྱེད་རང་འདི་ནས་བྱས་ན་འགྲིག་གི་མི་འདུག་འདི་བྱེད་དགོས་འདུག་འདི་བྱེད་ཀྱི་འདུག་འོ་དེ་འདྲ་ངེས་པར་དུ་གསུང་རོགས་གནང་ཟེར། ཡ་ད་དེ་བྱས། ད་དེ་ནས་ཁ་སང་ང་ཚོ་ག་རེ་འགྲོ་ཡོད་རེད་ཟེར་ཏེ་ད་སྤྱོད་འཇུག་བཤགས་པའི་ལེའུ་གི་ནང་ལོགས་ལ་མར་དེ་འདྲ་འགྲོ་ཡོང་དུས་གང་ལ་ཁ་སང་ང་ཚོ་སྔོན་འགྲོ་གི་ཟེར་ན་མི་འདུག་ངེས་པར་དུ་མདོ་སྔགས་ཡོངས་རྫོགས་ཀྱི་ཉམས་ལེན་ལ་ཚང་དགོས་ཡ་གི་གནད་འགག་དེ་ག་རེ་ཡོད་རེད། སྦྱོར་བའི་ཆོས་དྲུག་ཟེར་ཡ་དེ་ད་དངོས་གནས་དྲང་གནས་དེ་ག་རེ་ལ་ཡིན་ན་དེ་ཚང་དགོས་ཡ་དེ་དེ་གནད་འགག་ཅིག་རེད། དེ་ཅིག་སྔོན་འགྲོ་རེད་ཟེར་དུས་གང་ལ་གལ་ཆུང་བ་འདྲ་བོ་ཅིག་ཡང་དངོས་གཞི་གི་ཉམས་ལེན་ཟེར་དུས་གལ་ཆེན་པོ་འདྲ་བོ་ཡང་དེ་འདྲའི་རྩ་བ་ཉིད་ནས་བསམ་བློ་བཏང་ཡོད་མ་རེད། དེ་སྦྱོར་བའི་ཆོས་དྲུག་ཟེར་ཡ་དེ་སོ་སོ་གི་ཏག་ཏག་ཅིག་ཉམས་ལེན་བྱས་པ་ཡིན། ད་དངོས་གཞི་ཟེར་ན་ད་སྔོན་འགྲོ་དངོས་གཞི་ག་རེ་ཡིན་ན་དོན་དག་ཉམས་ལེན་དེ་ད་ག་རང་དེའི་ནང་ལ་འདུ་བསྡད་དགོས་རེད། འོ་དེ་ཉམས་ལེན་ག་རེ་ཅིག་ཡིན་ན་དེ་ངེས་པར་དུ་ཚང་དགོས་ཀྱི་ཡོད་སོང་ཙང་འོ་ད་དེ་སྦྱོར་བའི་ཆོས་དྲུག་ཟེར་དུས་གང་ལ་དེ་བྱས། ད་དེ་སྦྱོར་བའི་ཆོས་དྲུག་གི་ནང་ནས། འོ་དེ་ནས་བསགས་སྦྱང་གི་ཡན་ལག་ལ་དེ་ནས་འོ་དེ་ནས་ག་རེ་རེད་ཟེར་དུས་གང་ལ། ཡན་ལག་བདུན་པ་མཎྜལ་དང་བཅས་པ་ཕུལ་བ་ཟེར། འོ་ད་དེ་དང་མ་བྱས་ནས་འདི་ནང་ལ་ཡན་ལག་བདུན་དུ་གསུང་གི་ཡོད་རེད། ད་ཡན་ལག་བདུན་དུ་མ་གསུང་འོང་དུས་གང་ལ་ཡ་ད་ཁ་སང་ང་ཚོ་ཡན་ལག་བདུན་གྱི་ནང་འདི་ནང་ལ་གསུང་སྟངས་ད་མཆོད་པ་དེ་དང་པོ་གསུང་དགོས་རེད། ད་མཆོད་པ་དེ་དང་པོ་གསུང་དུས་ཁ་སང་ང་ཚོ་འདི་ཡིན་པ། ད་དང་པོ་གང་ལ་མཆོད་པ་ཕུལ་ས་གི་ཡུལ་དེ་སུ་རེད་ལབ་པ་ཡིན་ན། མཆོད་པ་ཕུལ་ས་གི་ཡུལ་དེ་སུ་རེད་ལབ་པ་ཡིན་ན་དོན་དག་བླ་མ་དང་དཀོན་མཆོག་རེད། འོ་དེ་མ་བསྡུས་ནས་ཞུས་ན་དོན་དག་དཀོན་མཆོག་གསུམ་དེ་རེད་ཟེར། དཀོན་མཆོག་གསུམ་དེ་ལ་བསམ་བློ་བཏང་བཞག་ན་འགྲིག་གི་ཡོད་རེད། འོ་མཆོད་པ་ཕུལ་ས་གི་ཡུལ་དེ་དཀོན་མཆོག་གསུམ་དེ་རེད། འོ་དེ་མཆོད་པ་ཕུལ་ས་གི་ཡུལ་དེ། ད་མཆོད་པ་ཕུལ་ས་གི་ཡུལ་དེ་དཀོན་མཆོག་གསུམ་ཡིན་པ་ཡིན་ན་ད་མཆོད་པ་ཕུལ་བའི་དགོས་པ་འདྲ་བོ་གཙོ་བོ་དེ་ག་རེ་རེད། འོ་དེ་རེད། མཆོད་པ་ཕུལ་ཡག་གི་དོན་དག་ཟེར་ན་མི་འདུག་མཆོད་པ་ཕུལ་ཡག་གི་དགོས་དོན་ཟེར་ན། མཆོད་པ་ཕུལ་དགོས་པའི་རྒྱུ་མཚན་ཟེར་ན་མི་འདུག་དེ་ག་རེ་རེད་ཞུས་པ་ཡིན་ན། འོ་དེ་ད་ག་རེ་རེད། རིན་ཆེན་སེམས་དེ་གཟུང་བར་བྱ་བའི་ཕྱིར་ཟེར་ཏེ་རིན་པོ་ཆེ་གཙོ་ཆེ་ཤོས་དེ་ག་རེ་རེད་ཟེར་དུས་གང་ལ། བྱང་ཆུབ་ཀྱི་སེམས་དེ་ཉིད་རང་རྒྱུད་ལ་དེ་ནི་མ་སྐྱེས་པ་སྐྱེ་བའི་ཆེད་དུ་དང་སྐྱེས་ཟིན་གོང་ནས་གོང་དུ་སྤེལ་བའི་ཆེད་དུ་དང་། འོ་དེ་ནི་མར་སྐྱེས་ཟིན་མི་ཉམས་པ་དང་། འོ་དེ་ནི་མི་ཉམས་པ་གོང་ནས་གོང་དུ་འཕེལ་བའི་ཆེད་དུ། འོ་ད་དེ་འདྲ་གི་ཆེད་དུ་མཆོད་པ་ཕུལ་ཡ་ད་དགོས་དོན་གཙོ་བོ་དེ་དེ་རེད། དེ་དང་དེ་ལ་སོགས་པའི་དེ་ནི་སོ་སོ་གི་དོན་དུ་ཚོགས་དང་བསོད་ནམས་བསགས་པ་ལ་སོགས་པ་འོ་ད་དེ་གི་དགོས་པ་མཆོད་པ་ཕུལ་བའི་དགོས་པ་དེ་དེ་འདྲ་ཅིག་རེད། འོ་ན་ད་མཆོད་པ་ཕུལ་ས་གི་ཡུལ་མཆོད་པ་ཕུལ་བའི་དགོས་པ། ད་དགོས་པ་དེ་འདྲ་ཡིན་པ་ཡིན་ན། འོ་ན་ད་མཆོད་པ་ཕུལ་ཡག་གི་རྫས་དེ་ལ་ག་རེ་ག་རེ་ཡོད་རེད་ཟེར་དུས་གང་ལ་ད་ཁ་སང་ང་ཚོ་འདི་མཆོད་པ་ཕུལ་ཡག་གི་རྫས་དེ་ལ་མེ་ཏོག་དང་ད་དེ་ནས་དཔེ་དེ་ནས་ཅིག་རང་བྱུང་གི་ཁོར་ཡུག་གི་ནང་ལོགས་ལ་ཡང་ཆུ་གཙང་མ་དང་ས་གཙང་མ་རི་གཙང་མ་སྤང་གཙང་མ་ཡིད་དུ་འོང་བའི་ད་དེ་འདྲ་གི་རིན་པོ་ཆེ་ལ་སོགས་པ་དང་ད་དེ་འདྲ་གི་ག་རེ་ཅིག་ཡོད་པ་ཡིན་ན་དེ་ཚོ་ཚང་མ་དེ་སོ་སོ། དེ་ནས་བློ་ཡིས་བླངས་ཏེ་ཡར་དེ་ནས་བླ་མ་དཀོན་མཆོག་ལ་ཡར་ཕུལ་དགོས་ཀྱི་ཡོད་རེད་ཟེར་ནས་འོ་ད་དེ་འདྲའི་ཅིག་ནི་ཁ་སང་ཞུས་ཡིན་པ། ད་དེ་ཚོ་དེ་ཚེ་འོ་དེ་ནས་འདི་རེད་ཤག་དེ་ནས་ད་དེ་ནས་ད་འགྲིག་ས་རེད། དེ་ནས་ད་མཆོད་པ་ཇི་ལྟར་དབུལ་བའི་ཚུལ་ལོ་ཟེར། ད་མཆོད་པ་ཕུལ་སྟངས་དེ་ག་འདྲ་བྱས་ནས་ཕུལ་དགོས་ཀྱི་རེད་ཟེར། འོ་ད་དེ་ད་ཕུལ་སྟངས་དེ་འདི་ནང་ལ་མ་གསུང་གི་འདུག་ནམ་མཁའ་རབ་འབྱམས་ཁམས་ཀྱི་མཐས་གཏུགས་པ། ད་ནམ་མཁའ་ཟེར་ན་ང་ཚོ་ཧ་གོ་གི་རེད་བ། ནམ་མཁའ། འོ་དེ་ནམ་མཁའ་རབ་འབྱམས་ཟེར་དུས་གང་ལ་ནམ་མཁའ་ཟེར་ཡ་དང་མཐའ་དང་མུ་མེད་སོང་ཙང་རབ་འབྱམས་ཟེར། འོ་དེ་ཁམས་ཀྱི་མཐས་གཏུགས་པ་ཟེར། ད་ནམ་མཁའ་དང་མཉམ་པའི་དོན་དག་ག་རེ། ང་ཚོ་ནམ་མཁའ་དང་མཉམ་པའི། འོ་ད་དེ་འདྲ་གི་ག་རེ་རེད། ཡོངས་སུ་བཟུང་བ་མེད་པ་ཟེར་ན། ནམ་མཁའ་དང་མཉམ་པའི་བདག་པོ་ཡོངས་སུ་མ་བཟུང་བ། འོ་དེ་ཡོངས་སུ་བཟུང་བ་མེད་པ་ཟེར་ན་ད་བདག་པོ་མ་བཟུང་བའི། ད་དེ་མེ་ཏོག་ལ་སོགས་པ་དང་ད་དེ་ནི་གི་མཆོད་པའི་རྫས་དེ་ནི་འདྲ་མི་འདྲ་དེ་ཚོ་ཚང་མ་དེ་ འོ་དེ་ནས་དེ་ཡང་མང་པོ་གི་དོན་ནི་ད་ཡོངས་སུ་བཟུང་བ། ཡོངས་སུ་བཟུང་བ་མེད་པ་དེ་དག་ཀུན། འོ་དེ་ནི་བདག་པོས་ཡོངས་སུ་མ་བཟུང་བའི། ད་མི་གཞན་དག་གིས་དེ་ནི་བདག་ཏུ་མ་བཟུང་བའི། འོ་དེ་འདྲ་གི་དེ་ནི་མཆོད་པའི་རྫས་ནམ་མཁའི་མཐའ་དང་མཉམ་པའི་གྲངས་དང་མུ་མེད་པའི་ནམ་མཁའ་དང་མཉམ་པ་དེ་དག་ཐམས་ཅད། དེ་དག་ཀུན་ཟེར་ན་དེ་དག་ཐམས་ཅད། འོ་དེ་དག་ཐམས་ཅད། ད་ག་ནས་བྱས་ནས་ཕུལ་དགོས་རེད་ཟེར་དུས་སོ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 ་ཕར་ཕྱོགས་དེ་ཚུར་ཁྱེར་ཡོང་ནས་ཡར་ཕུལ་ཡ་འདྲ་བོ་ད་གལ་ཡོད་མ་རེད་བ། ཡིན་ན་ཡང་ད་ག་རེ་རེད། བློ་ཡིས་བླངས་ནས་སོ་སོ་གི་ད་དེ་ཚོ་ཚང་མ་དེ་སོ་སོ་གི་ཡར་མཆོད་པའི་རྣམ་པ་དེ་འདྲ་བྱས་ནས་ད་སོ་སོ་བསམ་བློ་གི་ཐོག་ནས་ཡར་ཕུལ་དགོས་ཡོད་རེད། བློ་ཡིས་ཟེར་དུས་གང་དེ་ལ་བྱེད་སྒྲ་རྒྱབ་འདུག་བློ་ཡིས་བླངས་ནས། ཐུབ་པ་ཟེར་ཏེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས། འོ་དེ་ནི་སྐྱེས་ཀྱི་མཆོག་ཟེར་ཏེ་སྐྱེས་བུ་མཆོག་ཏུ་གྱུར་པ། བྱས་ཙང་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པའི་སངས་རྒྱས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་ད་དེ་ནི་འཕགས་པའི་ཚོགས། དོན་དག་དེ་ཚོ་ཚང་མ་དེ་དངོས་གནས་དྲང་གནས་སྐྱེས་བུ་མཆོག་ཏུ་གྱུར་པ་ཡིན་སོང་ཙང་སྐྱེས་ཀྱི་མཆོག་ཟེར་ཏེ་སྐྱེས་བུ་མཆོག་ཏུ་གྱུར་པ་ཟེར། འོ་དེ་སྐྱེས་བུ་ད་འོ་རེད། དང་པོ་དེ་འདི་རེད་ཤག་སངས་རྒྱས། འོ་དེ་ནི་ཐུབ་པ་ཟེར་ཏེ་སངས་རྒྱས། སངས་རྒྱས་ལ་སྐྱེས་ཀྱི་མཆོག་ཟེར་ཏེ་སྐྱེས་བུ་མཆོག་ཏུ་གྱུར་པ་ཟེར། འོ་དེ། ད་དེ་རེད། ང་ཚོ་གང་ཟག་གི་ནང་ནས་གང་ཟག་མཆོག་ཏུ་གྱུར་པ། སྐྱེས་བུ་ནང་ནས་སྐྱེས་བུ་མཆོག་ཏུ་གྱུར་པ། སྐྱེས་བུ་དམ་པ་གི་ནང་ནས་དངོས་གནས་དྲང་གནས། འོ་དེ་ནི་གོང་ན་མེད་པ་ཅིག་ཡིན་པའི་ཆ་ནས་སྐྱེས་བུ་མཆོག་ཏུ་གྱུར་པ་ཟེར། དེ་དང་། ད་གི་གི་དཔེ་དེ་འདྲ་གི་བདག་པོས་མ་བཟུང་བའི་མཆོད་པ་རྒྱ་ཆེན་པོ་དེ་དག་སོ་སོ་གི་བློ་ཡིས་བླངས་ཏེ་གང་ཕུལ་ས་གི་ཡུལ་དེ། འོ་དེ་ནི་སྐྱེས་བུ་མཆོག་ཏུ་གྱུར་པ། སྐྱེས་བུ་ནང་ནས་གཙོ་བོའམ་མཆོག་ཏུ་གྱུར་པ་སངས་རྒྱས་བཅོམ་ལྡན་འདས་ལ་སོགས་པ་དང་། ད་སྲས་དང་བཅས་པ་ཟེར་ཏེ། འོ་དེ་ནི་ཐུབ་པའི་སྲས་ཟེར་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་དང་བཅས་པ་ཟེར་ཏེ། ད་དེ་ནི་ཆ་དོ་དང་མཆོད་པ་ཕུལ་ས་ཕུལ་འོས་པ། སྐྱབས་ཡུལ་འོས་པའི་འོས་ཤོས་ཚང་ས་གི་ད་ནི་སྐྱེས་བུ་ག་འདྲ་ཅིག་ཡོད་པ་ཡིན་ན། འོ་དེ་ཚོ་ཚང་མ་ལ་ཡ་སྲས་དང་བཅས་པ་རྣམས་ལ། དེ་ཚོ་ཚང་མ་ལ། ལེགས་འབུལ་ན། འོ་ད་དེ་ནི་ད་ལྟ་ང་ཚོ་ཁ་སང་ནས་ལེགས་པར་འབུལ་ཟེར་དུས་གང་རྒྱུའི་ཆ་ནས། ཀུན་སློང་གི་ཆ་ནས། སོ་སོ་ཀུན་སློང་ལ་ཡ་གཡོ་སྒྱུ་ཁྲམ་གསུམ་ལ་སོགས་པ་དང་འཇིག་རྟེན་ཆོས་བརྒྱད་ལ་སོགས་པ་དེ་འདྲའི་མེད་པ། འོ་དེ་འདྲའི་ཐོག་ནས་འབུལ་དགོས་ཡིན། ལེགས་འབུལ་ན། འོ་དེ་འདྲ་ཅིག་ཡར་ཕུལ་དགོས། དེ་ནས་ཅིག་སོ་སོ་བློ་ཡིས་བླངས་ནས་དེ་འདྲའི་གི་ཡུལ་སྐྱབས་གནས་དཀོན་མཆོག་གསུམ་དང་འོ་དེ་ཚོ་ལ་ཡར་དེ་འདྲའི་ཕུལ་བ་ཡིན་ན། ཡོན་གནས་དམ་པ། འོ་ཡོན་ཏན་དང་། འོ་ཡོན་ཏན་གྱི་དེ་ནས་ཞིང་མཆོག་ཏུ་གྱུར་པ་དེ་ད་སྐྱབས་གནས་དཀོན་མཆོག་གསུམ་དུ་ཆགས་ཡོད་རེད་བ། ཡོན་ཏན་གྱི་ཞིང་བླ་ན་མེད་པ་མཆོག་ཏུ་གྱུར་པ་གོང་ན་མེད་པ་དེ་ག་རེ་ཆགས་ཡོད་རེད་ཟེར་དུས་གང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་འོ་འཕགས་པའི་དགེ་འདུན་དེ་ཚོ་ཆགས་ཡོད་རེད་བ། འོ་དེ་ཆ་ནས་ཡོན་གནས་ཟེར་ན་ཡོན་ཏན་གྱི་གནས། ཡོན་ཏན་གྱི་ཞིང་། འོ་དེ་ནི་དམ་པའམ་མཆོག་ཏུ་གྱུར་པ་ཡིན་པའི་ཆ་ནས་ཡོན་གནས་དམ་པ་ཟེར། འོ་དེ། ཐུགས་རྗེ་ཆེ་རྣམས་ཀྱིས། འོ་དེ་ནི་དེ་ཡང་དེ་ནི་ག་རེ་རེད་ཟེར་ན་གཙོ་ཆེ་ཤོས་དེ་ཁོ་ཚོ་གི་ཡོན་ཏན་གཙོ་བོ་དེ་ག་རེ་རེད། རབ་དང་ཕུལ་དུ་བྱུང་བ་དེ་ག་རེ་རེད་ཟེར་ན་ཐུགས་རྗེ་ཆེན་པོའམ་སྙིང་རྗེ་ཆེན་པོ་དེ་རེད། སྙིང་རྗེ་ཆེན་པོ་རྒྱུད་ལ་མངའ་བའི་ཡོན་ཏན། འོ་དེ་འདྲ་གི་དཔེ་རྒྱ་ཆེན་པོ་མངའ་བའི་འོ་དེ་ཚོ་རྣམས་ལ་ཐུགས་རྗེ་ཆེ་རྣམས་ཀྱིས། ཀྱིས་ཟེར་ཏེ་དེ་ལ་བྱེད་སྒྲ་རྒྱབ་འདུག་དེ་ཚོ་གིས། བདག་ལ། ད་ཡང་མཆོད་པ་ཕུལ་བ་དེ་གཙོ་བོ་དེ་འོ་བདག་ཡིན་སོང་། བདག་ལ་བརྩེ་བར་དགོངས་བྱས་ཙང་། བརྩེ་བ་ཐུགས་རྗེ་ཆེན་པོ་གིས་སོ་སོ་ལ་ཡང་དེ་ནི་བག་གཟིགས་ནས། སོ་སོ་བརྩེ་བ་ཐུགས་རྗེ་ཆེན་པོ་གིས་རྗེས་སུ་བཟུང་ནས། འོ་བརྩེ་བས་དགོངས་ནས་ཟེར་ཏེ་དེ་རེད། བརྩེ་བར་དགོངས། བརྩེ་བས་དགོངས། བདག་གིས་འདི་དག་བཞེས། འོ་དེ་སོ་སོ་གི་གང་བློ་ཡིས་བླངས་ནས་མཆོད་པ་རྒྱ་ཆེན་པོ་ག་ཚོད་ཅིག་ཕུལ་ཡོད་པ་ཡིན་ན་ཡང་དེ་ཡང་ང་ལ་དེ་ནི་ཐུགས་རྗེ་ཆེན་པོ་གིས་རྗེས་སུ་བཟུང་བའི་ཐོག་ནས་ངས་མཆོད་པ་གང་ཕུལ་བ་དེ་ཁྱེད་རང་གི་དཔེ་ཐུགས་དགྱེས་བརྩེ་ཆེན་པོ་གི་ཐོག་ནས་བཞེས་རོགས་གྱིས་ཟེར་བ་ད་དེ་གསུང་དགོས་རེད་དེ། བདག་ལ་བརྩེ་དགོངས། བདག་གིས་འདི་དག་བཞེས། སོ་སོ་གང་ཕུལ་ཡག་ཕུལ་བྱ་གི་འོ་དེ་ནས་མཆོད་པ་དེ་ཚོ་ངེས་པར་དུ་བཞེས་རོགས་གྱིས་ཟེར་བ་ད་དེ་གསུང་དགོས་རེད། ད་ང་ཚོ་མཆོད་པ་ཕུལ་བའི་སྐབས་ལ་ཡིན་ན་ཡང་ངེས་པར་དུ་ཨ་ནི་ཅིག་སོ་སོ་གི་བསམ་བློ་བཏང་བའི་སྐབས་ལ་ཡང་ད་ག་འདྲ་འདྲ་བོ་བསམ་བློ་བཏང་དགོས་འདུག་ཟེར་དུས་སྒང་ལ་ཨ་ནི་ད་ཅིག་སོ་སོ་གི་གང་མཆོད་པ་ཕུལ་ས་གི་དཀོན་མཆོག་མཆོད་པ་ཕུལ་ཡག་གི་ད་བདག་པོས་བཟུང་བ་དང་མ་བཟུང་བའི་རྫས་དེ་ཚོ། ད་ག་ནང་བཞིན་མཆོད་པ་ཕུལ་མཁན་གྱི་སོ་སོ་རང་ཉིད་དེ་ཚོ་ཚང་མ་དེ་ཅིག་ད་ང་ཚོ་ཅིག་བདག་མེད་པ་དང་དེ་འདྲ་གི་ཅིག་ཁོ་རང་བཞིན་གྱིས་མ་གྲུབ་པ་ཟེར་ནས་དེ་འདྲ་གི་ཅིག་བསམ་བློ་དེ་ནས་འཁོར་ཐུབ་ན་དཔེ་མི་སྲིད་ཀྱི་ཡག་པོ། དེ་ཚོ་ཚང་མ་ཡང་ཅིག་རང་བཞིན་མེད་པའི་ཐོག་ནས་བསམ་པ་འདྲ་བོ་བསམ་བློ་བཏང་ཐུབ་ན་དཔེ་ཡག་ཤོས། ད་ ད་ཅིག་རང་བཞིན་གྱིས་གྲུབ་ཟེར་དུས་སྒང་ལ་དོན་དག་དེ་ཚོ་ཚང་མ་དེ་ཅིག་ཚུགས་ཐུབ་པ་འདྲ་བོ་ཅིག་གང་ལ་མ་ལྟོས་ནས་ཡོད་ཡོད་པ་འདྲ་བོ་ཅིག་དེ་འདྲའི་ཁྱོན་ནས་མེད་བསམ་པ་འདྲ་བོ་ཅིག་འོ་ནམ་རྒྱུན་ང་ཚོ་རང་བཞིན་གྱིས་གྲུབ་ཟེར་རང་དབང་དུ་གྲུབ་པ་ཟེར། རང་དབང་། རང་དབང་ཟེར་དུས་སྒང་ལ་གང་ལ་མ་ལྟོས་པ། གང་ལ་མ་ལྟོས་པའི་སངས་རྒྱས་ཅིག་སྐྱབས་གནས་དཀོན་མཆོག་གསུམ་ཅིག་ཡོད་མ་རེད་ལ། དཀོན་མཆོག་གསུམ་ཡིན་ན་ཡང་མང་པོ་ཅིག་ལ་ལྟོས་ནས་ཡོང་དགོས། ཁོ་རྟེན་འབྲེལ་ཡིན་སོང་ཙང་མང་པོ་ཅིག་ལ་ལྟོས་ནས་ཡོང་གི་ཡོད་རེད། དེ་ནས་རང་རང་སོ་སོ་གང་ཕུལ་བའི་མཆོད་པའི་རྫས་དེ་ཚོ་ཡིན་ན་ཡང་ཁོ་རྟེན་འབྲེལ་ཡིན་སོང་ཙང་ཁོ་རང་དབང་དུ་གྲུབ་པ་ཁྱོན་ནས་ཡོད་མ་རེད། ད་ནང་བཞིན་གྱི་མཆོད་པ་ཕུལ་བ་པོའི་གང་ཟག་ཁོ་རང་ཡིན་པ་ཡིན་རང་དབང་དུ་གྲུབ་པའི་ང་ཅིག་རྩ་བ་ཉིད་ནས་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ཁོ་རྟེན་འབྲེལ་གྱི་རང་བཞིན་ཅིག་ཡིན་སོང་ཙང་བྱས་ཙང་དེ་འདྲ་ཅིག་ཡིན་སོང་ཁོ་རང་དབང་དུ་གྲུབ་པ་འོ་དེ་ནས་རྡུལ་ཙམ་ཡོད་མ་རེད་བསམ་པ་འདྲ། འོ་དེ་འདྲ་ཅིག་གི་ཐོག་ནས་བསམ་བློ་བཏང་བའི་ཐོག་ནས་ད་དེ་འདྲའི་མཆོད་པ་ཕུལ་དགོས་ཡ་གལ་ཆེན་པོ་འོ་དེ་འདྲ་ཡིན་གྱི་ཡོད་ས་རེད། ནོ། བདག་ཟེར་དུས་སྒང་ལ་བདག་ཟེར་དེ་དཔེ་ཅིག་དེ་འདྲའི་གི་དཔེ་ཚུགས་ཐུབ་རང་དབང་བ་འདྲ་བོ་ཅིག་འོ་དེ་ནི་གང་ལ་ཡང་མ་ལྟོས་མཁན་འདྲ་བོ་ཅིག་དེ་འདྲའི་མ་ཡིན་པ། ཡང་ན་ནི་ཅིག་དེ་འདྲའི་འོ་ང་ཚོ་གང་མཆོད་པ་ཕུལ་ས་གི་སངས་རྒྱས་དེ་ཡང་དངོས་གནས་དྲང་གནས་ཁོ་རྟེན་འབྲེལ་གྱི་བདག་ཉིད་ཅན་རྟེན་འབྲེལ་ཚོགས་ཙམ་གྱི་ཐོག་ནས་གྲུབ་ཀྱི་ཡོད་རེད། མཆོད་པ་ཕུལ་ཡ་དེ་ཁོ་རྟེན་འབྲེལ་རེད། གང་མཆོད་པ་ཕུལ་བ་པོ་དེ་ཡང་རྟེན་འབྲེལ་རང་རེད། འོ་དེ་ནི་རྟེན་འབྲེལ་མ་ཡིན་པའི་ཆོས་ཅིག་རྩ་བ་ཉིད་ནས་ཡོད་མ་རེད་བསམ་པ་རེད། འོ་གང་ཕྱིར་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ་གསུངས་པ། འོ་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ཐུབ་ན་ཧ་ཅང་གི་སོ་སོ་གི་གང་མཆོད་པ་ཕུལ་ཡ་དེ་ཚོ་ཧ་ཅང་གི་འོ་དེ་ནི་བསོད་ནམས་རླབས་ཆེན་པོ་དེ་འདྲ་ཆགས་ཀྱི་ཡོད་རེད་བ། ད་དེ་འདྲས་མ་བྱས་པ་བྱས་ནས་སོ་སོ་གང་མཆོད་པ་ཕུལ་ས་སངས་རྒྱས་ཟེར་དུས་གང་ཡ་ཅིག་གི་ལྟོས་མེད་རང་དབང་བ་འདྲ་བོ་ཅིག་གང་ལ་མ་ལྟོས་པའི་རང་དབང་བའམ་ཚུགས་ཐུབ་པ་འདྲ་བོ་ཅིག་ཡོད་བསམ་པ་འདྲ་བོ་ཅིག་མཆོད་པའི་རྫས་དེ་ཚོ་ཡིན་ན་ཡང་དེ་ནང་བཞིན་གྱི་ཅིག་རང་དབང་བ་ཚུགས་ཐུབ་པ་འདྲ་བོ་ཅིག་འོ་དེ་འདྲས་ཡོད་བསམ་པ་འདྲ་བོ། ད་མཆོད་པ་ཕུལ་བ་པོ་ང་དེ་ཡ་དེ་ནས་འོ་ཅིག་དཔེ་ཚུགས་ཐུབ་རང་དབང་བ་ང་རང་དབང་བ་འདྲ་བོ་ཅིག་གི་ཐོག་ནས་ཕུལ་ཡོད་བསམ་པ་འདྲ་བོ་ཅིག་ཁོ་རྟེན་འབྲེལ་ཚོགས་ཙམ་ཅིག་མ་ཡིན་པ་ཅིག་དེ་ལས་ལོགས་སུ་ཅིག་ང་ཟེར་དུས་སྒང་ལ་ཅིག་ཚུགས་ཐུབ་རང་དབང་བ་ཡང་ན་ཅིག་ལྷང་ངེར་ཡོད་པ་ཅིག་ཧྲང་ཧྲང་ང་ཧྲང་ཧྲང་བ་འདྲ་བོ་ཅིག་ང་རང་དབང་བ་འདྲ་བོ་ཅིག་འོ་དེ་འདྲའི་ཅིག་གི་ཐོག་ནས་ཕུལ་གི་ཡོད་བསམ་བློ་བཏང་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། འོ་དེ་ཡིན་དུས་སྒང་ལ་ག་རེ་ཡིན་ན་ཅིག་ཚང་མ་ཅིག་རྟེན་འབྲེལ་རང་གི་ཐོག་ནས་འོ་དེ་གྲུབ་གི་ཡོད་སོང་ཙང་ཅིག་གཞན་ལ་མ་ལྟོས་ནས་ཅིག་རང་དབང་བ་ཅིག་ཡོང་གི་མ་རེད། དཔེར་ན་ང་ཚོ་གཞན་ལ་ལྟོས་མེད་ཀྱི་ཐོག་ནས་གྲུབ་ཡོད་ན་རང་དབང་བ་ཟེར་ཏེ་ཡོང་གི་ཡོད་རེད་བ། འོ། གཞན་ལ་ལྟོས་ཡོད་སོང་ཙང་ཆོས་ག་འདྲ་ཅིག་ཡིན་པ་ཡིན་ན་གཞན་ལ་ལྟོས་ཡོད་སོང་ཙང་ཁོ་རང་དབང་དུ་གྲུབ་ཀྱི་མ་རེད། རང་དབང་དུ་ཡོད་མ་རེད། འོ་རང་ངོས་ནས་ཡོད་མ་རེད་ཟེར་ཏེ་འོ་དེ་རང་དབང་དུ་གྲུབ་པ་རང་ངོས་ནས་གྲུབ་པ་ཟེར། འོ་དེ་བདེན་པར་གྲུབ་པ་ཟེར། འོ་དེ་དེ་འདྲ་ཅིག་འོ་དེ་འདྲ་བསམ་བློ་བཏང་པ་ཡིན་ན་དཔེ་མི་སྲིད་ཡག་པོ་ཡོང་གི་ཡོད་ས་རེད། འོ་དེ་རེད་ད། ད་བདག་གིས་གང་ལ་ཡང་དེ་ནི་བདག་པོ་མ་བཟུང་བའི་མཆོད་པ་ཕུལ་བ་ཟེར་ཏེ་དེ་ཡང་མཆོད་པ་ཕུལ་ཚུལ་དེ་དེ་འདྲ་བཤད་འོང་དུས་སྒང་ལ། འོ་ན། ད་བདག་པོ་མ་བཟུང་བའི་དེ་ནི་རྫས་དེ་ཚོ་ང་ཚོ་ཕུལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་ད་དེའི་རྒྱུ་མཚན་དེ་འོག་ལ་མ་ཅིག་གསུང་གི་འདུག་ཨ། བདག་པོ་མ་བཟུང་བའི་རྫས་དེ་ཚོ་ཕུལ་གི་ཡིན་ཟེར། མཆོད་པ་དེ་ཚོ་ཕུལ་གི་ཡིན་ཟེར་ཏེ་འོ་དེ་འདྲ་བྱེད་འོང་དུས་སྒང་ལ། བདག་པོ་མ་བཟུང་བའི་རྫས་དེ་ཚོ་ཕུལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་བ་ཡིན་ན་འོ་དེ་རྒྱུ་མཚན་ཡོད་རེད། ད་རྒྱུ་མཚན་དེ་ག་རེ་རེད་ལབ་པ་ཡིན་ན་ད་ཡིག་དེའི་འོག་གི་ཤོ་ལོ་ཀ་གཅིག་དེ་གི་རྒྱུ་མཚན་དེ་གསུང་གི་འདུག་ཨ། བདག་ནི་ཟེར་ཏེ་བདག་ཟེར་ཏེ་ང་། འོ་ང་ནི་ཟེར། བསོད་ནམས་མི་ལྡན་ཟེར། འོ་དེ་ཚེ་རབས་སྔ་མ་རྣམས་སུ་ངས་བསོད་ནམས་རྒྱ་ཆེན་པོ་རྩ་བ་ཉིད་ནས་གསོག་ཐུབ་ཡོད་མ་རེད། དེ་ནས་བསོད་ནམས་ང་ལ་བསོད་ནམས་ངས་བསོད་ནམས་རྒྱ་ཆེན་པོ་གསོག་ཐུབ་མེད་སོང་ཙང་ཟེར། དྲིན་ཆེ་སྟེ། དྲིན་ཆེ་སྟེ། དྲན་པ་ཟེར་འདི་དྲིན་ཟེར་ཡ་དེ་སྤྱིར་བཏང་གི་ཆ་ནས་དྲན་པ་ཟེར་དུས་སྒང་ལ་སེར་སྣ་གི་དོན་ལ་ཡང་གོ་གི་ཡོད་རེད་ལ། ད་ལྟ་འདི་སྐབས་ཀྱི་དྲན་པ་ཟེར་དུས་སྒང་ལ་ད་ཅིག་ནོར་ལོངས་སྤྱོད་ལ་སོགས་པའི་ཧ་ཅང་གི་དབུལ་པོ་ཡིན་སོང་ཙང་འོ་དེ་ཡང་དུས་སྒང་ལ་ཁོ་ག་རེ་ཟེར་དེའི་ཆ་ནས་དྲིན་ཆེ་བ་ཟེར་དེ་གསུང་གི་རེད། བྱས་ཙང་ང་རང་གི་བདག་ཏུ་བཟུང་བའི་ངས་ཅིག་དེ་ནས་ཡང་མཆོད་པའི་རྫས་དེ་ཚོ་དེ་འདྲ་ཅིག་རྒྱ་ཆེན་པོ་དེ་འདྲ་ཕུལ་དགོས་ཀྱི་ཡོད་པ་ཡིན་ན། ངས་སྔ་མ་རྣམས་སུ་བསོད་ནམས་མ་བསགས་པའི་རྐྱེན་གྱིས་ད་ལྟའི་གནས་སྐབས་ལ་ང་ལོངས་སྤྱོད་ནོར་ལོངས་སྤྱོད་ལ་སོགས་པ་གི་འོ་དེ་འདྲ་གི་བདག་ཏུ་བཟུང་བའི་ནོར་ལོངས་སྤྱོད་ལ་སོགས་པའི་ཧ་ཅང་གི་དབུལ་པོ་རེད་ཤག་ཟེར། ང་ལ་མི་འདུག་ལབ་དགོས་རེད། ད་དོན་དག་ཅིག་ང་རང་གི་བདག་ཏུ་བཟུང་བའི་མཆོད་པ་ཅིག་རྒྱ་ཆེན་པོ་དེ་འདྲ་ཕུལ་དགོས་ཡོད་པ་ཡིན་ན་ང་ལ་མི་འདུག་ཟེར། དྲན་པ་ཟེར་ཏེ་དབུལ་བའམ་ལོངས་སྤྱོད་མེད་པ་མེད་པའི་དོན་རེད་བ། ལོངས་སྤྱོད་ལ་སོགས་པ་འོ་དེ་འདྲ་མེད་པའི་དོན་རེད། འོན་ཏེ་བདག་ནི་བསོད་ནམས་མི་ལྡན། དེ་ཁོ་དྲན་པ་ཟེར་ཏེ་གཞན་དག་གིས་འཕྲོག་སོང་བའི་དོན་དག་ཡང་མ་རེད། ག་རེ་རེད། སོ་སོ་གི་དེ་འདྲ་གི་ནོར་ལོངས་སྤྱོད་ལ་སོགས་པ་ཡོང་ཡག་གི་དེ་ཚོ་ཡང་བསོད་ནམས་ཀྱི་རྒྱབ་རྟེན་ལ་ལྟོས་དགོས། ཡང་ཁ་ཤས་ཁ་ཤས་དེ་འདྲ་བསམ་གི་རེད་བ། དེ་འདྲ་དེ་ལྟོས་དགོས་གི་མ་རེད་བ་ཟེར། ག་རེ་རེད་ཟེར། ང་རང་དཀའ་ལས་བརྒྱབ་ནས། ང་རང་ཚོང་བརྒྱབ་ནས། ང་རང་གི་ལས་ཀ་བྱས་ནས། འོ་དེ་བྱས་ནས་ང་རང་ལ་ལོངས་སྤྱོད་དེ་ཐོབ་ཀྱི་ཡོད་རེད། བསོད་ནམས་ལ་བརྟེན་ནས་ག་རེ་བྱས་ནས་ཐོབ་ཀྱི་རེད་བསམ་པ་འདྲ་བོ་ད་དྲན་གྱི་ཡོད་རེད། ཡིན་ན་དེ་ཙམ་མ་རེད། ང་ཚོ་དཀའ་ལས་ག་ཚོད་ཙམ་བརྒྱབ་ཅིག་དེ་ནས་འོ་དེ་རེ་བྱས་པ་དེ་ཡང་ཁོ་བསོད་ནམས་ཅིག་དང་མཉམ་དུ་མ་ཚོགས་པ་ཡིན་ན་ཁོ་གི་དེ་གི་རྒྱུ་རྐྱེན་གཅིག་ད་ག་རང་རེད། ང་ཚོ་གི་བསམ་བློ་ནང་ལ་ནམ་རྒྱུན་ཡོངས་གྲགས་ཀྱི་བསམ་བློ་བཏང་སོ་སོ་གི་དཀའ་ལས་བརྒྱབ། ངས་ཚོང་བརྒྱབ་ནས་རག་རེད། ངས་དེ་ནས་ལས་ཀ་ལས་ནས་རག་རེད། འོ་ད་དེ་ཁོ་དེ་ཡང་རྒྱུ་རྐྱེན་གཅིག་རེད། ང་ཚོ་ལ་ནོར་ལོངས་སྤྱོད་འབྱུང་བ་གི་རྒྱུ་རྐྱེན་མ་རེད་ལབ་འོ། བསོད་ནམས་གཅིག་པུ་ལ་བརྟེན་ནས་ཐོབ་ཀྱི་རེད་ཟེར་དེ་འདྲ་ལབ་འོ་མ་རེད། ད་ཡིན་ན་ཡང་འོ་དེ་ནི་གཙོ་བོ་གི་རྒྱུ་གཅིག་ག་རེ་རེད་ཟེར་དུས་གང་སོ་སོ་དཀའ་ལས་དེ་འདྲའི་ཚོང་ལ་སོགས་པ་རྒྱབ་པ་ལ་བརྟེན་ནས་བྱུང་གི་ཡོད་རེད། གཙོ་བོ་གཅིག་དེ་འདྲའི་བྱུང་བ་དེ་སོ་སོ་ལ་བསོད་ནམས་ཅིག་ཡོད་དགོས་ཀྱི་ཡོད་རེད། བསོད་ནམས་ཅིག་མེད་པ་ཡིན་ན་ཡོང་ཐུབ་ཀྱི་མེད་སོང་ཙང་བྱས་ཙང་འོ་དེ་ནི་སྔ་མའི་ཚོགས་བསགས་སྒྲིབ་སྦྱང་དང་དེ་འདྲ་ལ་ཡང་གཏུག་དགོས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་མེད་པ་ཡིན་ན་སོ་སོ་ཚེ་འདི་ལ་དཀའ་ལས་ག་ཚོད་ཅིག་བརྒྱབ་པ་ཡིན་ན་དེ་ཙམ་གྱི་ནོར་ལོངས་སྤྱོད་ཆེན་པོ་མ་ཆགས་པ་དེ་སྔ་མའི་ཚོགས་བསོད་ནམས་མེད་པའི་གནད་ཀྱིས་ཡོང་གི་ཡོད་སོང་ཙང་བྱས་ཙང་བདག་ནི་ཟེར་ཏེ་ང་ནི། ཨ་ནི་ངས་སྔ་མ་རྣམས་སུ་བསོད་ནམས་རྒྱ་ཆེན་པོ་མ་བསགས་པའི་རྐྱེན་གྱིས་ད་ལྟའི་གནས་སྐབས་ལ་ང་ནོར་ལོངས་སྤྱོད་ཧ་ཅང་གི་དབུལ་པོ་རེད་ཤག་ཟེར་བ་རེད། བདག་པོ་མ་བཟུང་བའི་མཆོད་པ་ཕུལ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ལ་བདག་ཏུ་བཟུང་བའི་ནོར་རྫས་དེ་ཚོ་ང་ལ་ཕུལ་ཡ་མི་འདུག་རྒྱུ་མཚན་ག་རེ་རེད་ཟེར་ན། ངས་སྔ་མ་རྣམས་སུ་བསོད་ནམས་བསགས་ཐུབ་མི་འདུག་ནོར་ལོངས་སྤྱོད་ལ་སོགས་པ་ཡོང་ཡ་གི་འོ་དེ་ནི་རྒྱུ་རྐྱེན་གཅིག་ག་རེ་ཡོད་རེད་ཟེར་ན། བསོད་ནམས་ལ་བརྟེན་ནས་ཡོང་དགོས་སོང་། ངས་བསོད་ནམས་བསགས་ཐུབ་མི་འདུག་ཟེར། འོ་དེ་གསུང་དགོས་རེད། དེ། མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། འོ་དེ་འོག་གསུངས་ན། འོ་ང་རང་གི་བདག་ཏུ་བཟུང་བའི་མཆོད་པའི་རྫས་དང་ཅིག་ནོར་ལ་སོགས་པ་དེ་ནི་གཞན་དག་ང་ལ་གང་ཡང་མི་འདུག་ཟེར། མ་མཆིས་ཟེར་ན་ང་ལ་མི་འདུག་ཟེར་བ་རེད། མ་མཆིས་པ་ཟེར་དེ་ག་ལ་འོ་འདི་སྐབས་སུ་མི་འདུག་ཟེར། ང་ཚོ་ནམ་རྒྱུན་ནི་བླ་ན་མ་མཆིས་པ་ཟེར་གོང་ན་མེད་པ། མ་མཆིས་པ་ཟེར་དེ་མེད་པའི་དོན། གོང་ན་མེད་པའི། ད་ལྟ་འདི་སྐབས་སུ་འོ་འདི་འདྲ་གི་ནོར་གཞན་གང་ཡང་མ་མཆིས་ཟེར་དེ་ག་ལ་བྱས་ཙང་བདག་པོ་མ་བཟུང་བའི་རྫས་དེ་ཚོ་ངས་བློས་ཡིས་བླངས་ནས་ཡར་ཕུལ་བ་ལས་གཞན་པའི། ང་རང་གི་བདག་ཏུ་བཟུང་བའི་ཅིག་མཆོད་པའི་རྫས་ཅིག་སྤུས་དག་པོ་འདྲ་བོ་དང་དེ་འདྲ་གི་ནོར་རྫས་གཞན་གང་ཡང་ང་ལ་མི་འདུག་ཕུལ་ཡ་མི་འདུག་ཟེར་བ་རེད་ད། འགྲིག་སོང་ད་དེ། འོ་དེ་ཡིན་དུས་གང་ལ་ཡང་ང་ཚོ་འདིའི་སྐབས་ནས་ཅིག་ཞུ་དགོས་ཡ་ཅིག་ལ་ག་རེ་ཡོད་རེད་ཟེར། ང་ཚོ་ཅིག་སོ་སོ་གོས་ལོག་འདྲ་བོ་ཡིན་པ་ཡིན་ན་ག་ཚོད་གོན་ཡ་རག་རག་ཏུ་དེ་ནི་ལམ་སང་གོན་བཞག་ཡ་དེ་འདྲ་ཡོད་མ་རེད། གནའ་སྔ་མོ་ཡིན་ན་ང་ཚོ་ཨ་ནི་མི་རབས་སྔ་མ་དེ་ཚོ་ག་རེ་བྱེད་ཀྱི་རེད་ཟེར་ཏེ། དཔེར་ན་སོ་སོ་ལ་ཅིག་ལྷམ་གོག་ཡིན་ན་རེད། དུག་ལོག་ཡིན་ན་རེད། ད་ག་རེ་ཡིན་ན་ཅིག་ང་ཚོ་ཕྱུ་པ་ཡིན་ན་རེད། དེ་འདྲ་གི་ཅིག་སོ་སོ་ལ་དུག་ལོག་གསར་པ་ཅིག་རག་དུས་གང་ལ་དང་པོ་སོ་སོ་གི་ཕར་ཕྱོགས་མི་དེ་ལ་མ་གོན་པའི་སྔ་རོལ་དེ་ལ་སོ་སོ་གི་ནང་ལོགས་ལ་ཀ་བ་འདྲ་བོ་དང་དེ་འདྲ་ཡོད་ན། འོ་དེ་ལ་དེ་ཟེར་འདི་ནས་གོན་ཟེར་བྱས་ནས། དེ་ནས་གཞི་ནས་སོ་སོ་གི་ཕྲུ་གུ་དང་དེ་ཚོ་ལ་གོན་བཅུག་གི་རེད། འོ་དེ་ཚོ་ག་རེ་རེད་ཟེར་དུས་གང་ལ་ཁོ་ཡང་ཁོ་གསར་པ་གསར་རྐྱང་དེ་འདྲ་གོན་པ་ཡིན་ན་ཡང་སོ་སོ་གི་བསོད་ནམས་དང་མང་པོ་རྫོགས་འགྲོ་ཡོད་སོང་ཙང་ཕར་ཕྱོགས་དེ་ལ་གོན་ཟེར་བྱས་ནས། དེ་ནས་སོ་སོ་གོན་པ་ཡིན་ན་དེ་ཡང་ཅིག་ག་རེ་ཟེར་དུས་གང་ལ་ང་ཚོ་ཅིག་དེ་ཟེར་ག་རེ་ཟེར་གཞན་དག་ཅིག་གོན་ནས་སོ་སོ་ལ་གོན་པ་ཡིན་ན་ཅིག་དེ་ཟེར་གསར་པ་གསར་རྐྱང་སོ་སོ་གོན་པ་འདྲ་བོ་ཅིག་གི་དེ་འདྲ་ཡོང་གི་མེད་སོང་ཙང་། འོ་དེ་འདྲའི་ཚུལ་འཆོས་ཀྱི་ཐབས་ལམ་འདྲ་བོ་དེ་འདྲའི་བསྟན་ཡོད་རེད། ད་ག་ནང་བཞིན་གང་ལྟར་སྔ་མོ་མི་ཚོ་གི་དེ་འདྲ་གསུང་གི་རེད། ང་ཚོ་ག་ཚོད་ཟ་ཡ་རག་རག་ག་ཚོད་གོན་ཡ་རག་རག་ག་ཚོད་དེ་བག་མེད་ལོངས་སྤྱོད་བྱེད་ཀྱི་ཡོད་མ་རེད། འོ་དེ་འདྲ་བྱས་པ་ཡིན་ན་དེ་དང་མཉམ་དུ་དེ་ཚོ་ཚང་མ་དེ་ཡང་རྒྱུ་གཅིག་བསོད་ནམས་ལ་བརྟེན་ནས་ཡོང་གི་ཡོད་སོང་ཙང་། སོ་སོ་གི་དེ་འདྲའི་འདྲ་བོ་ཅིག་གི་དཔེ་ག་ཚོད་གོན་ཡ་རག་རག་ག་ཚོད་ཟ་ཡ་རག་རག་དེ་ཚོ་ཚང་མ་དེ་དེ་འདྲ་ཅིག་འོ་འདི་ཟ་འཐུང་དེ་འདྲ་བྱས་བསྡད་པ་དེ་དང་མཉམ་དུ་བསོད་ནམས་དེ་རྫོགས་འགྲོ་གི་ཡོད་རེད། བྱས་ཙང་ང་ཚོ་བསོད་ནམས་རྒྱ་ཆེན་པོ་ནི་གསོག་མི་ཐུབ། དེ་གཅིག་བསོད་ནམས་གང་ཅིག་ཡོད་པ་དེ་ད་ལྟ་མི་ཚེ་འདིའི་ནང་ལོགས་ལ་རྫོགས་ཅིག་བཞག་པ་ཡིན་ན། ཨ་ནི་ཁོ་སྐྱེ་བ་ཕྱི་མ་རྣམས་སུ་བསོད་ནམས་ལ་བེད་སྤྱོད་ཁྱོན་ནས་བཏང་ཡ་མེད་པ་ཅིག་ཆགས་འགྲོ་གི་རེད་བ། འོ་དེ་ཡིན་དུས་གང་ལ་སོ་སོ་ལ་དགོས་ངེས་ཅན་གྱི་དཔེར་ན་ལྷམ་གོག་ཡིན་ན་ཡང་རེད། ག་རེ་ཡིན་ན་ཡང་སོ་སོ་དགོས་ངེས་ཅན་ཅིག་དེ་བྱེད། ལྷམ་གོག་གང་བྱུང་མང་བྱུང་ན་ཚོང་ཁང་འདྲ་བོ་དེ་འདྲའི་ནང་འགྲོ་ནས་ལྷམ་གོག་གང་བྱུང་མང་བྱུང་ནང་ལ་དེ་ནས་རྐང་པ་བརྒྱབ་ནས་གོན་བསྡད་པ་ཡིན་ན། འོ་དེ་མཉམ་དུ་སོ་སོ་གི་བསོད་ནམས་ཡང་རྫོགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་གང་ལ་དེ་འོ་དེ་ག་རེ་ཡིན་ན་སོ་སོ་བེད་སྤྱོད་བཏང་སྟངས་དེ་སོ་སོ་ལ་དགོས་ངེས་ཅན་དེ་ཏག་ཏག་བེད་སྤྱོད་ཅིག་བཏང་ཡ་མ་གཏོགས། འོ་དེ་འདྲའི་ཅིག་གང་བྱུང་མང་བྱུང་བྱེད་ཡ་དེ་འདྲ་ཡོད་མ་རེད། ད་ང་རང་ཚོ་ཚང་མ་དེ་ཅིག་ལས་རྒྱུ་འབྲས་ཁས་ལེན་མཁན། སྐྱེ་བ་སྔ་ཕྱི་ཁས་ལེན་མཁན། འོ་དེ་དེ་འདྲ་ཅིག་ཡིན་སོང་ཙང་དེ་ཚོ་ཚང་མ་ཡང་ང་ཚོ་གཟབ་གཟབ་བྱེད་དགོས་ཡ་འོ་དེ་འདྲ་ཡོད་རེད། བསོད་ནམས་བསགས་དགོས་དགོས་དེ་གང་ལ་ང་ཚོ་འོ་དེ་ནས་བསོད་ནམས་བསགས་པའི་གནས་སྐབས་ལ་དཀའ་ལས་འདུག་ཨ། གང་ཡོད་པ་དེ་དེ་འདྲའི་དེ་འདྲའི་ཅིག་གི་ང་ཚོ་རྫོགས་ཅིག་བཞག་པ་ཡིན་ན། འོ་དེ་ནི་ཧ་ཅང་གི་ཕངས་པོ་ཆགས་ཀྱི་ཡོད་རེད། འོ་དེ་ཚོ་ཡང་གནད་འགག་ནི་ཆགས་ཀྱི་ཡོད་རེད། འོ་ད་དེ་འདྲའི་ཅིག་བྱས། ང་ཡང་། འོ་དེ་ནི་ཟ་མ་ཡིན་ན་ཡང་ཅིག་དཔེ་ནི་བག་མེད་ལོངས་སྤྱོད་དེ་འདྲ་བྱས་ནས་དཔེ་འོ་དེ་འདྲའི་རྩ་བ་ཉིད་ནས་བྱེད་ཀྱི་མི་འདུག་འོ་ལགས་སོ། ཡ་ད་དེ་བར་དེ་ལ་ཡང་ངས་དྲི་བ་ཅིག་ཡོད་ས་རེད། དྲི་བ་དེ་ལེན་གི་ཡིན། ད་དྲི་བ་དེ་ག་རེ་རེད་འདུག་ཟེར་ཏེ། ཞོགས་པ་བདེ་ལེགས་ཟེར་གི་ཞུས་ལ། དྲི་བ་ཟེར། མཐར་ཐུག་གི་བདེ་བ་ཟེར་ན་དོན་གང་ཡིན་ནམ་ཟེར། རྟག་པ་ལབ་འདུག་ག་རེ་ད་དེ་ཁོ་རང་རྟག་པ་ཟེར་མཁན་དེ་ཡིན་མིན་འགྲོ། ད་དྲ་མིང་དེ་ཡིན་ས་རེད་བོ། ད་མཐར་ཐུག་གི་བདེ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གི་ཡོད་རེད་ཟེར། དོན་དག་དེ་རེད་འདུག་དེ་མཐར་ཐུག་གི་བདེ་བ་ཟེར། བྱས་ཙང་ང་ཚོ་ཁ་སང་ནས་གོང་ལ་ཞུས་ཡིན་པ། གནས་སྐབས་དང་མཐར་ཐུག་ཟེར་ཏེ། གནས་སྐབས་ཀྱི་བདེ་བ་དེ་ག་རེ་རེད་ཟེར་ཏེ། མངོན་མཐོ་ལྷ་དང་མི་ཡི་གོ་འཕང་ཙམ་ཐོབ་པ་ད་གནས་སྐབས། ད་མཐར་ཐུག་ངེས་ལེགས་ཟེར། ངེས་པར་ལེགས་པ་ཟེར་ན་ག་རེ་རེད་ཟེར་ན། དེ་དང་དེ་གཅིག་ཐོབ་སོང་ན་དེ་ནས་བཟུང་སྟེ་སྡུག་བསྔལ་རྩ་བ་ཉིད་ནས་མྱོང་མི་དགོས་པ་ངེས་པར་ལེགས་པ་ཟེར། ད་ངེས་ལེགས་དེ་ལ་ག་ཚོད་ཡོད་རེད་ཟེར་ན། སྡུག་བསྔལ་གཏན་དུ་ཟད་པའི་ཐར་པ་ཟེར་ཡ་གཅིག་རེད། ཉོན་མོངས་དང་སྡུག་བསྔལ། ལས་དང་ཉོན་མོངས་ཟད་པའི་མཐར། ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ལས་དང་ཉོན་མོངས་གཉིས་གཙང་མ་གཙང་རྐྱང་གཅིག་མེད་པ་ཆགས་སོང་ན། ལས་ཉོན་གཉིས་ཟད་པའི་འགོག་བདེན་ཐར་པ་ཟེར་ཡ་གཅིག་ཐོབ་ཡ་ཡོད་རེད། འོ་དེ་ཡང་ངེས་པར་ག་རེ་ཟ། ངེས་པར་ལེགས་པ་ཟེར། ངེས་པར་ལེགས་པ་ཟེར་དགོས་ཡ་ག་རེ་རེད། དེ་རང་རྒྱུད་ལ་ཐོབ་པ་ནས་བཟུང་སྟེ། དེ་ནས་བཟུང་སྟེ་ལས་དང་ཉོན་མོངས་པའི་དབང་གིས་ང་ཚོ་དཀའ་ངལ་དང་སྡུག་བསྔལ་དང་རྙོག་དྲ་གཙང་མ་གཙང་རྐྱང་མེད་པ་ཆགས་འགྲོ་གི། དེ་ནས་བཟུང་སྟེ་ཁྱོན་ནས་སྡུག་བསྔལ་ཟེར་ཡ་དེ་ཁྱོན་ནས་མྱོང་མི་དགོས་པ་ཆགས་འགྲོ་གི་རེད། སྡུག་བསྔལ་དེ་ཡང་ད་ག་ཚོད་སྡུག་བསྔལ་གྱི་སྡུག་བསྔལ་ཙམ་མ་ཡིན་པ། སྡུག་བསྔལ་གྱི་སྡུག་བསྔལ། འགྱུར་བའི་སྡུག་བསྔལ། ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་དེ་ཚོ་ཚང་མ་གཙང་མ་གཙང་རྐྱང་ཅིག་མེད་པ་ཆགས་འགྲོ་ཡོང་དུས་གང་ལ་དེ་ལ་ཡང་ངེས་པར་ལེགས་པ་ཐར་པ་ཟེར། འོ་དེ་ཉོན་སྒྲིབ་ཙམ་སྤངས་ནས་ལས་དང་ཉོན་མོངས་གཉིས་ཟད་འགྲོ་ཡོང་དུས་གང་ལ་ཡང་བྱས་ཙང་། འོ་ཐར་པ་ཟེར་ཅིག་ཐོབ་ཡོད་རེད། འོ་དེ་ལ་ཡང་ཉོན་སྒྲིབ་སྤངས་ཙམ་གྱིས་ཐར་པ་ཟེར་གི་རེད། འོ་དེ་ཐོབ་པ་ཡིན་ན་ཡང་དེ་ནས་བཟུང་སྟེ་སོ་སོ་ལ་དེ་ནི་འོ་སོ་སོ་གི་སྡུག་བསྔལ་རྩ་བ་ཉིད་ནས་མྱོང་དགོས་ཀྱི་ཡོད་མ་རེད། དེ་ཡང་མཐར་ཐུག་གི་ངེས་པར་ལེགས་པ་ཟེར་ཡ་གཅིག་དེ་རེད། ད་ནི་གཅིག་ག་རེ་རེད་ཟེར་ཏེ། ད་མཐར་ཐུག་གི་དགུ་པའི་ནང་གི་དགུ་པ་མཐར་ཐུག་དེ་ག་རེ་རེད། སངས་རྒྱས་ཀྱི་གོ་འཕང་དེ་རེད། སངས་རྒྱས་གོ་འཕང་ཐོབ་སོང་ན་མིང་ཁོ་རང་ནས་སངས་རྒྱས་ཟེར་འདུག་སངས་ཟེར་དུས་གང་ལ་ག་རེ། སྒྲིབ་གཉིས་བག་ཆགས་དང་བཅས་པ་ཚང་མ་དེ་གཙང་མ་གཙང་རྐྱང་སྤངས་ཚར་བའི་རྒྱུ་མཚན་གྱིས་སངས་ཟེར། རྒྱས་ཟེར་དུས་གང་དེ་འདྲའི་གི་སྒྲིབ་པ་དང་དེ་འདྲའི་གང་ཡང་མེད་སོང་ཙང་། དེ་ནི་ཤེས་བྱ་མཐའ་དག་དེ་ནི་བདེན་གཉིས་ཅིག་ཅར་དུ་མཁྱེན་པའི་དེ་ནི་མཁྱེན་པ་རྒྱུད་ལ་མངའ་བ། སྐྱོན་ཀུན་ཟད་ཡོན་ཏན་ཀུན་དང་ལྡན་པའི་འོ་དེ་འདྲའི་གི་དེ་ནི་ཐམས་ཅད་མཁྱེན་པའི་གོ་འཕང་དེ་ལ་ཡང་ངེས་པར་ལེགས་པ་གཅིག་ཐམས་ཅད་མཁྱེན་པའི་གོ་འཕང་ཟེར་བ། སངས་རྒྱས་ཀྱི་གོ་འཕང་འོ་དེ་རེད། འོ་དེ་ཡང་མཐར་ཐུག་གི་བདེ་བ་ཟེར་བ་འོ་དེ་ལ་གཅིག་ཟེར་བ་རེད། ད་དོན་དམ་མཐར་ཐུག་གི་བདེ་བ་ཟེར་བ་དེ་ལ་ཡང་ཐར་པ་དང་ཐམས་ཅད་མཁྱེན་པ་གཉིས་རེད། ད་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་སོང་ན་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཆ་གཙང་མ་གཙང་རྐྱང་སྤངས་འགྲོ་གི་རེད། ད་དེ་ནས་བཟུང་སྟེ་སངས་རྒྱས་ཟེར། སྒྲིབ་པ་གཉིས་ཀ་དང་འོ་དེ་ནས་བྲལ་བའི་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར། འོ་དེ་ལ་ཡང་མཐར་ཐུག་གི་འོ་དེ་ནས་བདེ་བའམ་འོ་མཐར་ཐུག་གི་དེ་ནས་སོ་སོ་ཐོབ་བྱ། འོ་ད་དེ་འདྲ་ཅིག་ཟེར་གི་ཡོད་རེད། ད་དེ་དོན་དག་བདེ་བ་བླ་ན་མེད་པ་ཅིག་བདེ་བ་དེ་ལས་གོང་ན་མེད་པ་འདྲ་ཅིག་འོ་དེ་འདྲ་ཅིག་ཟེར་གི་ཡོད་རེད། མཐར་ཐུག་གི་བདེ་བ་ཟེར། དེ་ཡིན་ཙང་མཐར་ཐུག་གི་བདེ་བ་ཟེར་ན་དོན་གང་ཡིན་ནམ། འོ་ད་དེ་འདྲ་ཅིག་དེ་ཚེ་ཐུགས་ཕན་གསོས་ཡོད་ན་མེད་ན། ད་དེ་འདྲ་ཅིག་མཐར་ཐུག་གི་བདེ་བ་ཟེར་འོ་དེ་འདྲ་ཅིག་རེད། འོ་ཡ། ཡ་ད་དེ་ཅི། ད་དེ་ནི་ང་འདི་ནི་མ་ཡང་། འོ་འདི་ནི་མཆོད་པའི་ནོར་གཞན་བདག་ལ་ཅང་མ་མཆིས། གང་ཡང་མ། དེས་ན་རྒྱུ་མཚན་དེ་དེ་ལྟ་འདྲ་བ་དེ་ས་དེ་དེས་ན་ཟེར་དེ་གང་ལ་རྒྱུ་མཚན་ཅི། རྒྱུ་མཚན་དེ་དེས་ན་གཞན་དོན་དགོངས་པའི་མགོན་གྱིས་འདི། འོ་རྒྱུ་མཚན་དེའི་ཕྱིར་ན། ད་གཞན་གྱི་ཅིག་སྡུག་བསྔལ་སེལ་བའི་ཆེད་དུ་ག་དུས་ཡིན་ན་ཐུགས་བསམ་བཞེས་བསྡད་མཁན་དེ་ལ་གཞན་དོན་དགོངས་པའི་དེ་སུ་རེད་ཟེར་ན། མགོན་པོ་དེ་ནི་ཁྱོད་ཉིད་ཟེར་ཏེ། ད་མགོན་པོ་དེ་ག་རེ་རེད་ཟེར་ན་སངས་རྒྱས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་ལ་ཞུ་གི་ཡོད་རེད་པ། མགོན་ག་རེ་ཟེར། གཞན་དོན་དགོངས་པའི་མགོན་གྱིས། མགོན་པོ་ཁྱོད་ཀྱིས། འདི་ཟེར་དེ་ག་ལ་འདི་ཟེར་དེ་ད་གི་བདག་པོ་མ་བཟུང་བའི་ད་མཆོད་པ་འདི་ཟེར། བདག་གི་དོན་སླད། ད་ངའི་གི་ཅིག་ད་གནས་སྟངས་དེ་དེ་འདྲ་ཅིག་ཡིན་སོང་ན་ད་ངའི་དོན་དག་ལ་བདག་གི་དོན་སླད། དོན་གྱི་ཆེད་དུའམ། དེའི་གི་སླད་དུ། དེའི་གི་ཆེད་དུ། དེའི་གི་ཕྱིར་དུ། འོ་དེ་ནི་དེའི་གི་ཆེད་དུ། བདག་གི་དོན་སླད་ཟེར་ན་བདག་གི་དོན་གྱི་ཆེད་དུ། བདག་གི་དོན་གྱི་ཕྱིར་དུ། ཉིད་ཀྱིས་ཟེར་ན། འོ་དེ་ནི་སྐྱབས་ཡུལ་དཀོན་མཆོག་གསུམ་ཁྱེད་རང་གིས། མཐུས། འོ་བརྩེ་བ་སྙིང་རྗེ་ཆེན་པོ་གི་མཐུས། ངེས་པར་དུ་ངས་གང་མཆོད་པ་ཕུལ་ཡ་དེ་ཁྱེད་རང་གི་འོ་དེ་ནི་ཐུགས་བརྩེ་བ་ཆེན་པོ་གི་ཐོག་ནས་ངེས་པར་དུ་བཞེས་རོགས་གྱིས། བཞེས་ཤིག་བདག་གི་དོན་སླད་ཉིད་ཀྱི་མཐུས་བཞེས་ཤིག་འོ་དེ་རེད་ད། འོ་ད་ང་ལ་དེ་ནི་བདག་པོ་མ་བཟུང་བའི་མཆོད་པ་དེ་ཙམ་མ་གཏོགས་བདག་པོ་བཟུང་བའི་མཆོད་པ་གི་རྫས་དེ་འདྲའི་ང་ལ་རྒྱ་ཆེན་པོ་དང་སྤུས་དག་པོ་དེ་འདྲའི་ཕུལ་ཡ་མི་འདུག་ང་ལ་གང་ཡོད་པའི་མཆོད་པའི་གི་རྫས་དེ་ཚོ་ད་དངོས་གནས་དྲང་ནས་དུས་རྟག་ཏུ་སེམས་ཅན་གྱི་དོན་ལ་ཡ། སེམས་ཅན་གྱི་སྡུག་བསྔལ་སེལ་ཡ་དང་སེམས་ཅན་གྱི་སྡུག་བསྔལ་སྤང་ཡ་རྐྱང་རྐྱང་གི་ཐོག་ལ་ཡ་དགོངས་པ་བཞེས་བསྡད་མཁན་ མགོན་པོ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་ཁྱེད་རང་གིས་ད་ནི་ངའི་གི་ཆེད་དུ་ཨ་ནི་ཁྱེད་རང་གིས་དེ་ནི་ངས་གང་ཕུལ་བའི་མཆོད་པ་དེ་ཚོ་ཐུགས་བརྩེ་བ་ཆེན་པོ་གི་ཐོག་ནས་བཞེས་རོགས་གྱིས། འོ་ད་དེ་འདྲའི་ཅིག་གསུང་གི་རེད། ད་དེའི་འོག་ཏུ་ལ་ག་རེ་རེད་ཟེར་ཏེ། ད་ཕྱི་ལོགས་ཀྱི་དེ་ནི་ཕྱི་གི་ནོར་རྫས་ཀྱི་ཆ་ནས་ད་ང་ལ་ཡང་ནོར་འདྲ་མི་འདྲ་ཕུལ་ཡ་མི་འདུག་འོ་དེ་འདྲའི་སྔ་མ་བསོད་ནམས་མ་བསགས་པའི་རྐྱེན་གྱིས་ལུས་གར་ཙང་ང་ནོར་ལོངས་སྤྱོད་ཀྱི་ཆ་ནས་ང་ལ་དེ་འདྲའི་བཀའ་བཀོད་ཅིག་ཕུལ་ཡ་མི་འདུག་ད་བདག་པོ་མ་བཟུང་བའི་དེ་འདྲའི་དེ་ཚོ་ཡར་ཕུལ་ཡ་མ་གཏོགས་གཞན་དག་མི་འདུག་ད་ཡིན་ན་ཡང་ང་རང་ལ་གང་ཡོད་པ་དེ་ག་རེ་ཡོད་རེད། ང་རང་ལ་དེ་ནི་གང་ཡོད་པ་དེ་ལུས་ངག་ཡིད་གསུམ། ང་ལ་གང་ཡོད་པ་དེ་ལུས་ངག་ཡིད་གསུམ་དེ་རེད། འོ་དེ་ཡིན་ན་ག་ལ་ད་དེ་ངས་དཀོན་མཆོག་ལ་ཡར་ཕུལ་གི་ཡིན། ད་དེ་འོག་མ་འོ་དེ་འདྲ་ཅིག་གསུངས། རང་གི་ལུས་དབུལ་བ། ད་སོ་སོ་གི་དེ་ནི་ལུས་ངག་ཡིད་གསུམ་དཀོན་མཆོག་ལ་ཡར་ཕུལ་ཡ། འོ་ད་དེ་རེད་སོང་། རང་གི་ལུས་དབུལ་བ། དབུལ་བ་དེ་ཕུལ་བ་འབུལ་བ། འོ་ད་དེའི་དོན་དག་འོ་དེ། ད་ཁོ་ཅིག་འོ་འགྲིག་གི་འདུག་ད་དེ། ད་དེ་འོག་ཏུ། རྒྱལ་དང་དེ་སྲས་རྣམས་ལ་བདག་གིས་ནི། རྒྱལ་དང་ཞེས་པའི་གི་རྒྱལ་བ་སངས་རྒྱས་དང་། དེ་ཡི་སྲས་ཟེར་དུས་གང་རྒྱལ་སྲས་བྱང་ཆུབ་སེམས་དཔའ། དེ་གི་རྣམས་ཟེར་དུས་གང་ལ་ད་དེ་དང་དེ་ཡི་མཚོན་པའི་འཕགས་པའི་དགེ་འདུན་ལ་སོགས་པ་འོ་དེ་ཚོ་ཚང་མ་སྐྱབས་ཡུལ་དམ་པ་དེ་ཚོ་ཚང་མ་ལ། བདག་གིས་ཟེར་དུས་གང་ལ་ངས་ཟེར་དུས་གང་ལ་གིས་ཟེར་དུས་དེ་ལ་བྱེད་སྒྲ་ཀྱང་བདག་གིས་ནི། རེད་སོང་། རྒྱལ་བ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་སྐྱབས་ཡུལ་དམ་པ་ཁྱེད་རྣམས་ལ། ད་བདག་གིས་ནི། འོ། ད་ངས། བདག་གི་ལུས། དེའི་འོག་ཏུ་ལ་ཡང་བདག་གིས་ཟེར་གཅིག་ཡོང་གི་འདུག་དེ་ལ་བྱེད་སྒྲ་མི་འདུག་ད་བདག་གི་ལུས། ད་ང་ལ་ཡོད་པ་དེ་ག་རེ་ཟེར། ངའི་ལུས་ངག་ཡིད་གསུམ་དེ་རེད། འོ་དེ་དེ་ཚོ་ཡར་དཀོན་མཆོག་ལ་ཕུལ་གི་ཡིན་ཟེར་དེ་རེད། བདག་གི་ལུས་ཀུན་གཏན་དུ་དབུལ་བར་བགྱི། ད་ང་རང་གི་ལུས་ངག་ཡིད་གསུམ་དེ་ཚོ་ཚང་མ་དེ་ད་དངོས་གནས་ངས་དཀོན་མཆོག་ལ་སེམས་གཏིང་ནས་ཡར་ཕུལ་གི་ཡིན་ཟེར། དབུལ་བར་བགྱི། འོ་ངས་ཡར་ཕུལ་གི་ཡིན་ཟེར། འོ། བདག་དང་པོ་དེ་ཡར་ཕུལ་ཡ་དེ་བྱས། བདག་གི་ལུས་ཟེར་དུས་གང་ལ་ཐ་མ་དེ་ལུས་དང་འབྲེལ་བའི་འོ་དེ་ངའི་ལུས་ངག་ཡིད་གསུམ་དེ་ཡར་ཕུལ་གི་ཡིན་ཟེར། འོ་དེ། འོ་དེ། ད། སེམས་དཔའ་མཆོག་ག་རེ་ཟེར། སེམས་དཔའ་མཆོག་རྣམས་བདག་ནི་ཡོངས་བཞེས་ཤིག་འོ་དེ་རེད། དེ་འདི་གང་ལ་ད་སེམས་དཔའ་ཆེན་པོ་སངས་རྒྱས་བཅོམ་ལྡན་འདས་དང་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་སོགས་པའི་འོ་དེ་ནི་སྐྱབས་ཡུལ་དམ་པ་ཁྱེད་རྣམས་ཀྱིས་ད་ང་ངེས་པར་དུ་ཡར་བཞེས་རོགས་གྱིས་ད། ང་རང་གི་མཆོད་པ་ཟེར་ན་མི་འདུག་ག་རེ་ཡིན་པ་ཡིན། དོན་དག་ང་རང་ལ་གང་ཡོད་པ་དེ་ང་རང་གི་ལུས་པོ་དེ་ཡིན་སོང་ཙང་དེ་ཡར་ཁྱེད་རང་གིས་བཞེས་རོགས་གྱིས། འོ་དེ། ད་དེ་ལ་ཡང་ལུས་ངག་ཡིད་གསུམ་བསམ་བློ་བཏང་ན་ཡག་ག་ཡོད་རེད། སོ་སོ་གི་ལུས་ངག་ཡིད་གསུམ་དེ་དེ་ཡར་ཕུལ་ཡིན། ད་དེ་ནི་ཡོངས་བཞེས་ཤིག་ཁྱེད་རང་གིས་ང་ཚང་མ་གཙང་རྐྱང་གཅིག་ཡར་རྗེས་སུ་བཟུང་ནས་ཟེར་འགྲོ། དེ་ནི་ཁྱེད་རང་གི་མཆོད་པ་གི་ཚུལ་གྱིས་ང་ཡར་རྗེས་སུ་བཟུང་ནས། ཡོངས་བཞེས་ཤིག་གུས་པས། ད་གུས་པ་ཟེར་དེ་བདག་གིས་ཟེར་དེ་དེ་གུས་པས་ཟེར་དེ་དེ་ལ་བྱེད་སྒྲ་བརྒྱབ་འདུག་གུས་པས། ཁྱེད་ཀྱིས་ཟེར་དེ་གང་ལ་སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་སོགས་པའི་སྐྱབས་ཡུལ་དམ་པ་ཁྱེད་རྣམས་ཀྱི་འབངས་སུ་མཆི་བར་བགྱི། འདི་འབངས་ཟེར་ན་ང་ཚོ་ཡིན་ན་ཡང་ཨ་ནི་རྒྱལ་པོ་དང་དེ་གི་འབངས་མི་སེར་ཟེར་དེ་གང་ལ་བྱས་ཙང་ལུང་པ་དེ་དང་དེ་ལ་རྒྱལ་པོ་ཅིག་ཡ་ཡོད་རེད། མི་དེ་མི་མང་ཅིག་ཡ་ཡོད་རེད། མི་མང་དེ་ཚོ་རྒྱལ་པོ་གི་འབངས། རྒྱལ་པོ་གི་འཁོར། འོ་རྒྱལ་པོ་གི་དེ་ནི་འབངས། རྒྱལ་པོ་གི་ཁར་ཁོ་ཅིག་མི་མང་དང་འོ་དེ་ཚོ་ལ་བདེ་སྐྱིད་ཡོང་ཡ་གི་ཐབས་ལམ་དང་སྡུག་བསྔལ་སེལ་ཡ་གི་ཐབས་ལམ་གི་ཐོག་ལ་ཡ། ཨ་ནི་དཔེ་རྒྱལ་པོ་གི་དེ་ནི་དཔེ་འཆར་གཞི་དེ་ཚོ་གོ་ཁྱེད་རང་ཚོ་འདི་འདྲ་བྱེད་དགོས་རེད། དེ་བྱེད་དགོས་རེད། དེ་བྱེད་དགོས་དེ་བྱེད་དགོས་རེད་ཟེར་མ་མང་པོ་ཅིག་ཁོ་གི་ཨ་ནི་འཆར་གཞི་དེ་ཚོ་ད་མི་མང་ལ་ཡ་ཕན་པའི་ཆེད་དུ། འཆར་གཞི་མང་པོ་དེ་ནི་གོ་དགོས་རེད་བ་ཡ། ཁོ་འགོ་ཁྲིད་ཡིན་སོང་ཙང་འགོ་ཁྲིད་ཟེར་དུས་གང་ལ་མི་མང་ལ་བདེ་སྐྱིད་ཡོང་བ་དང་སྡུག་བསྔལ་སེལ་བའི་འགོ་དེ་ཁོ་གིས་ཁྲིད་དགོས་ཀྱི་རེད། ཁྲིད་ནས་འཆར་གཞི་དང་ཚང་མ་ཁོ་གིས་བཞག་ནས་མི་མང་ལ་མར་བཀའ་དེ་བཏང་དགོས་ཀྱི་རེད། མི་མང་ལ་བཀའ་བཏང་ཟེར་དུས་དབང་ཡོད་ཟེར་དགོས་མ་རེད། འོ་མི་མང་ལ་ད་འདི་འདྲ་བྱེད་དགོས་འདུག་ང་ཚོ་འདི་འདྲ་འདི་འདྲ་བྱེད་དགོས་འདུག་ཟེར་མར་དེ་ནས་འགོ་ཁྲིད་ནས་དེ་འདྲ་ལབ་དུས་གང་ལ་འབངས་མི་དེ་ཚོ་གི་ཡིན་ན་ཡང་དེ་ཁོ་གི་ཁ་ལ་ཉན་དགོས་ཀྱི་རེད་དེ། དེ་ཁ་ལ་མ་ཉན་ནས་ཕར་འཐེན་ཚུར་འཐེན་བྱས་པ་ཡིན་ན་ད་དེ་དཔེ་ཁྱོན་ནས་རྒྱལ་ཁབ་ཅིག་ཡིན་ན་ཡང་ཁོ་ཁྱོན་ནས་སྐྱིད་པོ་ཁྱོན་ནས་ཡོང་གི་མ་རེད་ལ། རྒྱལ་ཁབ་དེ་ཡར་རྒྱས་འགྲོ་ཐུབ་གི་མ་རེད་བ། ངེས་པར་དུ་རང་རང་སོ་སོའི་མགོ་ལ་བསྡད་མཁན་ཚོ་ལ་ག་ལ་ཉན་དགོས་ཀྱི་ཡོད་རེད། ཡིན་ན་ཡང་སྐྱོན་ཆ་ག་རེ་ཡོད་པ་ཡིན་ད་དེ་དངོས་གནས་དྲང་གནས་ལྷག་བསམ་རྣམ་དག་གི་ཐོག་ནས་འདི་འདྲ་འདི་འདྲ་བྱས་ན་འགྲིག་གི་མི་འདུག་ང་ཚོ་མི་མང་གི་ཁོ་བསམ་བློ་གི་ནང་ལོགས་ལ་དེ་ནས་རེ་བ་དེ་ཏག་ཏག་ཅིག་འགྲུབ་ཐུབ་ཀྱི་མི་འདུག་འདི་བྱས་ན་འགྲིག་གི་མི་འདུག་ཟེར་ཡང་ངེས་པར་དུ། ཡིག་ངག་ཚང་མ་གི་ཐོག་ནས་སྐྱོན་སེལ་བྱེད་དགོས་ཀྱི་ཡོད་རེད། སྐྱོན་བརྗོད་བྱས་ན་འགྲིག་གི་ཡོད་མ་རེད། ཡིན་ན་ཡང་ང་ཚོ་སོ་སོ་གི་དང་པོ་ཡུལ་གྱི་རྐུབ་བཀྱག་དེ་སྒང་ལ་ཡར་བསྐོ་མི་བསྐོ་ཟེར་ཏེ་སོ་སོ་ལ་རང་དབང་100%ཡོད། སོ་སོ་གི་དེ་བསམ་བློ་ཡག་པོ་བཏང་དགོས་རེད། དེ་ལ་ཡར་ཅིག་བསྐོས་ཚར་དུས་སྒང་ལ་ཁོ་མང་མོས་ཀྱི་འོས་བསྡུ་བྱས་ཚར་དུས་སྒང་ལ་ངེས་པར་དུ་རང་རང་སོ་སོ་གི་དེ་ལ་རྩིས་ཐང་ཆེན་པོ་བྱེད་དགོས་ཀྱི་ཡོད་རེད། ཚོགས་པ་སྐྱིད་སྡུག་ག་ནས་ཅིག་ཡིན་པ་ཡིན་ན་ཡང་ཁོ་མགོ་གི་དེ་ཉིད་དེ་ལ་ཡང་དངོས་གནས་དྲང་གནས་སོ་སོ་ལྷག་བསམ་རྣམ་དག་གི་གུས་ཞབས་བྱེད་དགོས་ཀྱི་རེད། ཁོ་གི་གང་ལབ་པ་དང་ཉན་དགོས་ཀྱི་ཡོད་རེད། འོ་དེ་ནང་བཞིན་གྱི་དེ་ནི་ང་ཚོ་སོ་སོ་གི་དཀོན་མཆོག་ང་ཚོ་ནང་པའི་རྗེས་འཇུག་ཅིག་ཡིན་སོང་ཙང་ནང་པ་གི་ཅིག་ཡོད་དམ་མེད་ད་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་རེད། འོ་དེ་ཚོ་བཀའ་ལ་ངེས་པར་དུ་ཉན་དགོས། ང་ཚོ་འབངས་མི་སེར་གྱི་ཚོ་འགྲོ་དེ་རེད་བ། དེ་ནི་གང་ལ་ཁོ་ཚོ་ང་ཚོ་ལ་ཉམས་ལེན་བྱེད་ལུགས་བྱེད་སྟངས་དང་འོ་དེ་ནི་སྒྲིབ་པ་སྤང་ལུགས་སྤང་སྟངས་ལ་སོགས་པ་དང་བྱང་ཆུབ་ཀྱི་སེམས་སྐྱེ་ལུགས་སྐྱེ་སྟངས་ག་རེ་ཅིག་བཀའ་གནང་པ་ཡིན་ན་འོ་དེ་ནི་གང་ང་ཚོ་འོ་དེ་ནི་ཉན་དགོས་ཀྱི་ཡོད་རེད། འོ་ད་དེ་ནི་གང་ལ་འདི་སྐབས་སུ་འདི་གུས་པས་ཁྱེད་ཀྱིས། གུས་པ་རང་ཉིད། དཀོན་མཆོག་ཁྱེད་རང་གི་འབངས་སུ་མཆི་བར་བགྱི་ཟེར། ང་ཁྱེད་རང་གི་འབངས་མི་བྱེད་ཀྱི་ཡིན་ཟེར། འོ་ཁྱེད་རང་གི་དཔེ་ག་རེ་བཀའ་གསུངས་པ་ཡིན་ན་ང་དེ་ད་ག་རང་དཔེ་ལྷག་བསམ་རྣམ་དག་གི་ངས་དེ་ནི་སྒྲུབ་ཐུབ་ངེས་ཅིག་གི་ཁྱེད་རང་གི་དེ་ནི་འོ་འབངས་བྱེད་ཀྱི་ཡིན། ཁྱེད་རང་གི་འཁོར་བྱེད་ཀྱི་ཡིན་ཟེར། ཁྱེད་རང་ལ་ཞབས་ཕྱི་ཞུ་ཉེན་ཟེར་ན་མི་འདུག་ད་དོན་དག་ཁྱེད་རང་གང་གསུངས་ད་ཞབས་ཕྱི་ཞུ་ཟེར་དུས་ཕར་ཕྱོགས་གཡོག་པོ་གཡོག་པོ་སྐད་ཆ་དེ་མ་རེད། ཡང་ང་ཚོ་ཡང་བར་བོ་རེད་དེ་ཞབས་ཕྱི་ཞུ་ཟེར་དུས་གང་ལ་ཅིག་གཡོག་པོ་སྐད་ཆ་འདྲ་བོ་བསམ་བློ་འཁོར་བཞག་གི་འདུག་དེ་ཟེར་གོ་མ་རེད། དཀོན་མཆོག་ལ་ཞབས་ཕྱི་ཞུ་སྟངས་དང་བླ་མ་ལ་ཞབས་ཕྱི་ཞུ་སྟངས་དེ་བླ་མས་གང་སོ་སོ་ལ་སྒྲུབ་པ་ཉམས་ལེན་བྱེད་སྟངས་ཅིག་མ་གསུངས། དེ་གསུངས་པ་ནང་བཞིན་གྱི་སོ་སོ་གི་སློབ་སྦྱོང་བྱེད་སྒྲུབ་པ་ཉམས་ལེན་བྱེད་པ་ཡིན་ན་བླ་མ་ལ་ཞབས་ཕྱི་དངོས་གནས་དེ་དེ་རེད་ཚར། འོ་དེ། འོ་འདི་ཡིན་དུས་གང་ལ་དེ། འོ་འབངས་སུ་མཆི་བར་བགྱི། ངེས་པར་དུ་ཁྱེད་རང་གི་འབངས་བྱེད་ཀྱི་ཡིན། འབངས་བྱེད་ནང་ལ་ག་རེ་ཟེར་ཁོ་རང་གི་གང་གསུངས་པ་དེ་ང་ཚོ་ཉན་གི་རེད་བ། བྱས་ཙང་། འོ་འདི་ཡིན་དུས་གང་ལ་ཁོ་དང་པ་སེམས་ཐག་ཉེ་པོ་ཆགས་འགྲོ་གི་རེད། ཁོང་དང་སེམས་ཐག་ཉེ་པོ་ཆགས་སོང་ན་ཁོ་གི་བཀའ་སློབ་ག་རེ་གནང་པ་ཡིན་ན་ང་ཚོ་དེ་དང་ལེན་བྱེད་ཐུབ་གི་རེད། སྒྲུབ་ཐུབ་གི་རེད། འོ་འདི་སོ་སོ་ལ་ཕན་གི་རེད། སོ་སོ་ལ་སེམས་ཐག་ཉེ་པོ་གི་མི་གཅིག་གིས་སོ་སོ་ལ་བསླབ་བྱ་བརྒྱབ། སོ་སོ་ལ་ག་རེ་བྱས་པ་ཡིན་ན་ཕན་གི་འདུག་ཨ། སོ་སོ་ལ་ཚོགས་གཏམ་བཏང་བ་ཡིན་ན་ཡང་སོ་སོ་ཁོང་ཁྲོ་ཟ་གི་མི་འདུག་ཨ། འོ། ད་ག་ནང་བཞིན་ཅིག་ཁ་ཐུག་དཀར་ཟས་ཉི་མའི་སོ་སོ་ཅིག་དེ་ཚེ་སེམས་ལ་ཡང་མ་བདེ་བ་འདྲ་བོ་དེ་ནས་བྱུང་བ་ཡིན་ན་ཡང་སེམས་ཀྱི་སྦུག་ལ་ཁྱོན་ནས་གནོད་གི་མི་འདུག་སོ་སོ་ཕ་མ་དང་སོ་སོ་རྒན་ལགས་ཚོ་གིས་སོ་སོ་ལ་བཀའ་བཀྱོན་ག་རེ་འདྲ་བོ་ཅིག་གནང་བ་ཡིན་ན་ཡང་། དེ་གི་སོ་སོ་གི་ཅིག་སེམས་སྦུག་ལ་ཁྱོན་ནས་གནོད་གི་མི་འདུག་ཡ། དེ་ག་རེ་བྱས་རེད་ཟེར་ཏེ་ཁོ་ཚོ་གི་དེ་འདྲ་གི་ཁ་ཐུག་དེ་ཁོ་བཀའ་བཀྱོན་འདྲ་བོ་དེ་འདྲ་གི་རྣམ་པ་ཡིན་པ་ཡིན་ན། རྒྱུའི་ཀུན་སློང་དང་གཙོ་བོ་དེ་དེ་ནི་ཕན་སེམས་དང་སྐྱོན་སངས་འདོད་དང་དེ་འདྲའི་ཀུན་སློང་ཡག་པོ་ཡོད་སོང་ཙང་ང་ཚོ་ལ་དེ་གནོད་གི་ཡོད་མ་རེད་དེ། འོ་དེ་རེད། ད་བསམ་བློ་ངན་པ་ཅིག་གི་ཐོག་ནས་དེ་འདྲ་བྱུང་བ་དེ་ག་ལ་ད་དེ་རང་ལ་གནོད་པ་གཞན་ལ་གནོད་པ་ཚང་མ་ཡོང་གི་རེད་བ། ད་ཡ་དེ་གི་འདུག་གུས་པས་ཁྱེད་ཀྱི་འབངས་སུ་མཆི་བར་བགྱི། ཁྱེད་རང་གི་འབངས་བྱེད་ཀྱི་ཡིན། ཡ་ད་དེ་ཡང་འོ་ཡང་དྲི་བ་ཅིག་ལེམ་ན་དེ། ཨ་ཡ། ད་འདིའི་ནང་ལ་དྲི་བ་དེ་ག་རེ་གནང་འདུག་ཟེར། སྤྱོད་འཇུག་ནང་ལ་སངས་རྒྱས་དཀོན་མཆོག་སངས་རྒྱས་དཀོན་མཆོག་གསུམ་ལ་སྒྲ་སྙན་པོ་མཆོད་དུ་རུང་བའི་རྫས་སུ་གསུངས་པས། དེང་སང་ལ་སྦྱར་ན་གཞས་སྙན་པོ་ཕུལ་ཆོག་གི་ཡོད་རེད་དམ་ཟེར་བ་དེ་རེད། ད་ག་རེ་རེད་ཟེར་དུས་གང་ལ་སངས་རྒྱས་དང་དཀོན་མཆོག་ལ་ཡ་དེ་ནས་སྒྲ་སྙན་པོ་དང་དེ་འདྲའི་ཕུལ་དགོས་ཀྱི་རེད་ཟེར་ནས་དེ་འདྲའི་གསུངས་འདུག་ཟེར། ཡིན་ན་དེ་འདྲ་སང་ཉིན་ང་ཚོ་སྒྲ་སྙན་དང་ད་གཞས་སྙན་པོ་དང་དེ་འདྲའི་མང་པོ་ཅིག་ཡོང་གི་ཡོད་རེད་བ། འོ་དེ་ཚོ་ཕུལ་ཆོག་གི་རེད་པས་ཟེར། འོ་དེ་རེད། འོ་ད་དེ་ངེས་པར་དུ་ཆོག་གི་རེད་ཟེར། རང་རང་སོ་སོ་དེ་མཆོད་པ་རང་གི་བསམ་བློ་བཏང་ནས་སོ་སོ་པའི་སྐད་ངག་བདེ་བོ་ཡིན་པ་ཡིན་ན་ཡང་འོ་དེ་ཚོ་མཆོད་པ་རང་གི་བསམ་བློ་བཏང་ནས་ཡར་ཕུལ་བ་ཡིན་ན་ཡང་འགྲིག་གི་ཡོད་རེད་ལ། ད་དེ་མ་ཡིན་པའི་ཅིག་མི་གཞན་དག་གི་དེ་ནས་གི་གཞས་དེ་འདྲ་བཏང་རྒྱུ་ད་དེ་འདྲ་ཡིན་པ་ཡིན་ན་དེ་མཆོད་པ་རང་གི་མོས་པ་བྱས་ནས་ཡར་ཕུལ་བ་ཡིན་ན་དེ་འགྲིག་གི་ཡོད་རེད་ཟེར། ད་ལྟ་དེའི་འོག་ལ་ཡང་མར་ཡོང་གི་རེད། འོ་དེ་ནས་སྒྲ་སྙན་པོ་འཇིག་རྟེན་ཁམས་ལ་ཡང་སྒྲ་སྙན་པོ་ག་རེ་ག་རེ་ཡོད་པ་དེ་ཚོ་ཚང་མ་ཡང་ཡ། འོ་དེ་ནས་རོལ་མོ་གི་སྒྲ་དང་དེ་ནས་བས་དེ་འདྲའི་དེ་ཚོ་ཚང་མ་དེ་ཡང་དཀོན་མཆོག་ལ་ཡང་འོ་དེ་ནས་མཆོད་པའི་རྣམ་པ་རང་གི་བསམ་བློ་བཏང་ནས་ཕུལ་ན་འོ་དེ་འགྲིག་གི་ཡོད་རེད། འོ་དེ་རེད། འོ་ད། ད་དེ་ཁ་སང་ཡིན་ང་ཚོ་དེ་ཞུས་ཡིན་པ། ཡང་ང་ཚོ་ཡི་དེ་ནས་ཅིག་མཆོད་པའི་རྫས་ཀྱི་ཐོག་ནས་ཡིན་ན་ཡང་ཅིག་མི་རུང་བའི་རྫས་ཟེར་དུས་སྒང་ལ་ག་རེ་རེད། ད་མི་རུང་བའི་རྫས་ཟེར་དུས་སྒང་ལ་ཡང་ཁ་སང་ནས་ཟེར་ཡིན་པ། ཁོ་རུང་བའི་རྫས་ཅིག་ཕུལ་དགོས་རེད། མི་རུང་བའི་རྫས་ཅིག་ཕུལ་གྱི་ཡོད་མ་རེད་ཟེར་དུས་སྒང་ལ་ཅིག་ཤ་ལ་སོགས་པ་དམར་ཟས་ཀྱི་སྐོར་འདྲ་བོ་དང་ཆང་འདྲ་བོ་དང་འོ་དེ་འདྲའི་འདྲ་བོ་དང་ཡང་ལོག་འཚོ་ལ་སོགས་པའི་འོ་དེ་འདྲའི་གི་སོ་སོ་གི་དེ་ནས་ཕར་ཕྱོགས་མིའི་མགོ་སྐོར་བཏང་ནས་ཡིན་ན་རེད། སེམས་ཅན་ལ་གནོད་འཚེ་གི་ཐོག་ནས་ཡིན་ན་དེ་འདྲའི་ཡོང་ཡག་གི་རྒྱུ་དཔལ་འབྱོར་དེ་འདྲའི་ལས་བྱུང་བའི་དེ་ཚོ་ཡང་མཆོད་པ་བྱས་ནས་ཡར་ཕུལ་དེ་འདྲའི་ཡིན་ན་མཆོད་པ་གཡོ་བ་ཟེར་ཏེ་ཆགས་འགྲོ་གི་རེད། འོ་མཆོད་པ་གཡོ་ཟེར། མཆོད་པ་གཡོ་བ་ཟེར་ཏེ་ཆགས་འགྲོ་གི་རེད། འོ་དེ་ནང་བཞིན་གྱི་ང་ཚོ་སྒྲ་དང་དེ་འདྲའི་གི་ཅིག་གཞས་དང་དེ་འདྲ་ཡིན་པ་ཡིན་ན་ཡང་དེ་གི་ནང་ལོགས་ལ་ཡང་ཚོ་ཅིག་ཆགས་སེམས་འཕེལ་ཡ་ལ་སོགས་པ་དང་འོ་དེ་འདྲའི་དེ་ཚོ་ཕུལ་ན་ནི་ཡང་ཁོ་དེ་ཁོ་རུང་བ་ཡིན་མིན་དེ་འདྲའི་ལྟ་ཡ་འདུག་ཨ། དེ་ནི་འོ་ད་ཅིག་ཕན་ཚུན་གཅིག་གཅིག་ལ་སྐྱོན་བརྗོད་རེས་ལ་སོགས་པ་དེ་འདྲ་ཅིག་ཁོ་ཡིན་ཡ་ཁོ་གཞས་ཀྱི་རྣམ་པ་ཅིག་ནས་དེ་འདྲ་ཡོང་གི་ཡོད་པ་ཡིན་ན་ཡང་། ཡང་དེ་གི་ཐོག་ནས་དེ་འདྲ་གི་འོ་ཆགས་སེམས་འཕེལ་ཡ་ལ་སོགས་པ་དང་ད་དེ་ནང་བཞིན་གྱི་མི་གཞན་དག་ལ་ཅིག་གནོད་པ་ལ་ཅིག་ ཐེབས་ཡ་ལ་སོགས་པའི་དེ་འདྲའི་འདྲ་བོ་ཡིན་ན་ནི་ཡང་ཕུད་རུང་མི་རུང་གི་དེ་འདྲའི་ཡང་བསམ་བློ་བཏང་ཡ་ཡོད་ཀྱི་རེད། གཅིག་བྱས་ན་འོ་དེ་ཡོད་ཀྱི་རེད། འོ་མ་གཏོགས་གཞན་དག་སྤྱིར་བཏང་གི་ཆ་ནས་གཅིག་དགྲ་གཉེན་པོ་དང་གཞི་གཉེན་པོ་ག་རེ་ཡོད་པ་ཡིན་ན་འོ་དེ་མཆོད་པ་རང་གི་རྣམ་པ་བྱས་ནས་སོ་སོ་དེ་བསམ་བློ་བཏང་ནས་དེ་འདྲ་ཕུལ་ན་འགྲིག་གི་ཡོད་རེད། ཡིན་ན་ཡང་དེ་ཚོ་ཕར་ཞོག་དེ་ཚོ་ནི་སོ་སོ་ལ་དབང་གི་ཡོད་མ་རེད་བ། དེ་ནི་ང་ཚོ་དེ་ཕུལ་ན་ག་འགྲིག་གི་མ་རེད་བ། དེ་བདེན་པ་རེད། སོ་སོ་ལ་མ་དབང་བ་ཅིག་སོ་སོ་ཁྱེར་ཡོང་ནས་ཡར་ཕུལ་ཁ་བྱས་ན་ད་ཁོ་ག་རེ་ཟེར་སྐྱོ་ཁ་མཆུ་ལུང་པ་གང་སོ་གི་རེད་བ་ཡ། ཕར་ཞོག་མི་གཅིག་གིས་ཅིག་ཅ་ལག་འགྲོ་བ་དང་དེ་ལ་སོགས་པའི་དེ་ནི་ཚང་མ་དེ་ད་ངས་དཀོན་མཆོག་ལ་ཕུལ་གི་ཡིན་ཟེར་ནས་ཚུར་ཁྱེར་ཡོང་ནས་དེ་འདྲ་འགྲོ་བ་བྱས་པ་ཡིན་ན་ད། ཡིན་ན་ཡང་དེ་ཁ་སང་ནས་ཞུས་པ་ནང་བཞིན་རེད། ང་ཚོ་གཞན་དག་གི་དེ་ནི་གཞི་ཡིན་ན་རེད། གཞན་དག་གི་དེ་ནི་ཁོ་དགྲ་གཉེན་ཡིན་ན་རེད། ག་རེ་ཡིན་པ་ཡིན་ན་རེད། འོ་ང་རང་ཚོ་རང་རང་སོ་སོ་གི་ལས་དང་སྐལ་བ་དང་འཚམ་པའི་ཡང་དེ་གི་ཆ་ཤས་ལ་ཡང་ང་རང་ཚོ་གི་གང་གི་དེ་ལོངས་སྤྱོད་བྱ་ཟེར་ན་མི་འདུག་ལས་དང་བསོད་ནམས་ཀྱི་སྟོབས་ཀྱིས་གྲུབ་འགྱུར་གྱི་ཆ་ཤས་ཅིག་ཏན་ཏན་ཡོང་གི་ཡོད་རེད། འོ་དེ་འདྲ་གི་ཐོག་ནས་ཡང་བསམ་བློ་བཏང་ནས་ཕུལ་བ་ཡིན་ན། འོ་ད་འདི་འདི་འགྲིག་གི་ཡོད་རེད། འོ་ད་དེ་འདྲ་ཅིག་ཞུ། གུས་པའི་སྐྱེས་ཀྱིས་འབངས་སུ་མཆི་བར་བགྱི། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། ད་བདག་ང་ཁྱེད་རང་གིས་འོ་ངེས་པར་དུ་དེ་ནས་རྗེས་སུ་བཟུང་རོགས་གྱིས། བརྩེ་བ་ཆེན་པོ་གི་ཐོག་ནས་འོ་ཡོངས་སུ་བཟུང་བས་ན། ད་དེ་ནི་དཔེ་བརྩེ་བ་ཆེན་པོ་གི་ང་ཁྱེད་རང་གི་འབངས་བྱེད་གི། ཁྱེད་རང་ང་བརྩེ་བ་སྙིང་རྗེ་ཆེན་པོ་ངེས་པར་དུ་དཔེ་རྗེས་སུ་བཟུང་རོགས་གྱིས། བླང་དོར་གྱི་རྣམ་གཞག་ཚང་མ་ང་ལ་བསྟན་རོགས་གྱིས། ཁྱེད་རང་ལ་སྤངས་རྟོགས་ཀྱི་ཡོན་ཏན་ག་འདྲ་ཅིག་མངའ་གི་ཡོད་པ་ཡིན། དེ་ག་འདྲ་ཅིག་ནས་ཁྱེད་རང་ལ་ཐོབ་པ་ཡིན་ན། འོ་དེ་ནང་བཞིན་ཅིག་ང་ལ་ཡང་ངེས་པར་དུ་བཀའ་སློབ་གནང་རོགས་གྱིས། དེ་ཡག་པོ་འདུག་ང་རང་ཚོ་གི་དཀོན་མཆོག་ལ་ཡང་ང་འབངས་བྱེད་ཀྱི་ཡིན་ཟེར་ཡ་འགྲོ་བ་དང་། ངས་ཁྱེད་རང་གི་བཀའ་ལ་ཉན་གི། ངས་ཁྱེད་རང་ལ་སྐྱབས་འགྲོ་བྱེད། ངས་ཁྱེད་རང་ལ་ཡིད་ཆེས་བྱེད་ཀྱི་ཡིན་ཟེར་ཡ་དེ། འོ་ཁྱེད་རང་གིས་ང་ལ་བཀའ་ག་རེ་གནང་གནང་དེ་ང་ལ་ཁྱོན་ནས་ནུས་པ་མེད་ཡ་འགྲོ་ཅིག་དེ་འདྲའི་གི་བསམ་བློ་བཏང་གི་ཡོད་མ་རེད། ང་ཁྱེད་རང་གི་འབངས་བྱེད་ཀྱི། ང་ཁྱེད་རང་ལ་སྐྱབས་འགྲོ་བྱེད་ཀྱི་ཡིན་ཟེར་དུས་ག་རེ་ཟེར་དགོས་རེད། ཁྱེད་རང་ལ་ཡང་སྤངས་རྟོགས་ཀྱི་ཡོན་ཏན་བསམ་གྱིས་མི་ཁྱབ་པ་དེ་འདྲ་འདུག་ཨ་ཟེར། དེ་ཚོ་ཁྱེད་རང་ལ་མངའ་གི་ཡོད་རེད། ཁྱེད་རང་ལ་ཐོབ་ཡོད་རེད། ཁྱེད་རང་ལ་ག་འདྲ་བྱས་ནས་ཐོབ་ཡོད་རེད། ཁྱེད་རང་གི་འོ་ག་འདྲ་བྱས་ནས་ཐོབ་ཡོད་རེད། འོ་དེ་ཐོབ་ལུགས་ཐོབ་སྟངས་དང་དེ་ག་འདྲ་བྱས་ནས་ཐོབ་དགོས་ཀྱི་རེད། འོ་དེ་ཚོ་ཚང་མ་དང་ང་ལ་མར་སློབ་སྟོན་གནང་རོགས་གྱིས། འོ་ང་ཡང་ཁྱེད་རང་ནང་བཞིན་ཅིག་བྱེད་ཀྱི་ཡིན་ཟེར། འོ་ད་དེ་འདྲ་ཅིག་གི་སེམས་ཤུགས་སྐྱེ་གི་ཡོད་རེད། སྐྱབས་འགྲོ་བྱེད་པ་ཡིན་ན་རེད། འོ་ད་འདི་ནང་བཞིན་ང་ཁྱེད་རང་གི་འབངས་བྱེད་ཀྱི་ཡིན་ཟེར་བ་ཡིན་ན། འོ་ང་ཁྱེད་རང་གི་འབངས་བྱས་ནས་ནམ་ཞིག་གི་ཚེ་ན་ང་ཁྱེད་རང་ནང་བཞིན་ཅིག་བྱེད་ཀྱི་ཡིན་ཟེར། འོ་དེ་རེད། ང་ཚོ་ཡིན་ན་སློབ་གྲྭ་རྒན་ལགས་ཀྱི་དཔེ་འདྲ་བོ་བཞག་པ་ཡིན། སློབ་གྲྭ་གི་དཔེ་ཡག་པོ་དཔེ་མཁས་པ་དེ་ནི་སློབ་གྲྭ་ཚང་མ་ལ་ཕན་ཐོགས་ཡོད་མཁན་དེ་ནི་རྒན་ལགས་ཅིག་ཡིན་ན། འོ་ཡང་དེ་ནང་ནས་ཡང་སློབ་གྲྭ་བ་མོ་གི་འོ་དེ་ནི་བུ་དེ་འདྲ་ཅིག་གི་ཁོ་སེམས་ཤུགས་ཡོད་མཁན་ཅིག་རྒན་ལགས་ཁྱེད་རང་ང་ལ་ངེས་པར་དུ་འོ་དེ་ནི་ཁྱེད་རང་ང་དེ་ནི་སློབ་མ་ལ་དེ་ནི་ཉར་རོགས་གྱིས། ད་ང་ཁྱེད་རང་ང་སློབ་མ་ལ་ཉར་རོགས་གྱིས་ཏེ་ཁྱེད་རང་གི་ཡོན་ཏན་ག་རེ་ཡོད་པ་དེ་ངས་དེ་སྦྱང་གི་ཡིན། ཤེས་པ་བྱས་ནས་མ་འོངས་པ་ཁྱེད་རང་ནང་བཞིན་ཅིག་བྱེད་ཀྱི་ཡིན། དེ་ཡིན་དུས་ག་ལ་ཁྱེད་རང་ང་ངེས་པར་དུ་རྗེས་སུ་བཟུང་རོགས་གྱིས། ཁྱེད་རང་ང་དགེ་ཕྲུག་ལ་ཉར་རོགས་གྱིས་ཟེར། འོ་ང་ཚོ་དེ་ཟེར་དགོས་རེད་བ། མ་གཏོགས་ང་ཁྱེད་རང་གི་དགེ་ཕྲུག་ལ་ཉར་རོགས་གྱིས་ཟེར་ཏེ་ཁྱེད་རང་ང་ཁྱེད་རང་གི་གཡོག་པོ་བྱེད་ཀྱི་ཡིན་ཟེར་དགོས་མ་རེད། འོ་འདི་ཡང་གཅིག་པ་རེད། ང་དཀོན་མཆོག་གི་གཡོག་པོ་བྱེད་ཀྱི་ཡིན་ཟེར་དགོས་མ་རེད། འོ་དེ་ནི། ཁྱེད་ཀྱིས་བདག་ཁྱེད་མ་རེད། བདག་ནི་ཁྱེད་ཀྱིས་ཡོངས་སུ་བཟུང་བས་ན། སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། སྲིད་ན་འདི་སྲིད་ན་སྲིད་པ་འཁོར་བ་ལ། ད་འཁོར་བའི་གནས་སྐབས་ལ་སྐྱེ་རྒ་ན་འཆི་ལ་སོགས་པའི་སྡུག་བསྔལ་དང་། ད་དེ་ནི་དཔེ་དེ་ལ་སོགས་པའི་སྡུག་བསྔལ་བསམ་གྱིས་མི་ཁྱབ་པ་དང་མང་པོ་དང་འཇིགས་སྐྲག་ཧ་ཅང་གི་ཆེན་པོ་དེ་འདྲ་ཡོད་རེད་བ། རྒྱུའི་ཆ་ནས་ཀྱང་འབྲས་བུའི་ཆ་ནས་ཧ་ཅང་ཡིན་ན། འོ་ད་དེ་ཚོ་ཚང་མ་སྲིད་པ་འཁོར་བའི་གནས་སྐབས་ལ་ཡང་འོ་དེ་འདྲ་གི་སྡུག་བསྔལ་ལ་སོགས་པ་དེ་འདྲ་གི་ཚོ་འཇིགས་སྐྲག་མེད་པ་ཅིག་དང་། འོ་ད་དེ་འདྲ་གི་འཇིགས་སྐྲག་ཁྱོན་ནས་དེ་ནི་མྱོང་མི་དགོས་པའི་སེམས་ཅན་ཐམས་ཅད་ལ་ཡང་ན་ཡང་ངས་འོ་འཇིགས་སྐྲག་ཁྱོན་ནས་མྱོང་མི་དགོས་པ་འོ་དེ་འདྲ་གི་སེམས་ཅན་ལ་ཡང་དེ་ནི་ཕན་པ་རྒྱ་ཆེན་པོ་ཅིག་འོ་དེ་ནི་བསྐྲུན་ཐུབ་པར་བྱེད་ཀྱི་ཡིན་ཟེར། འོ་དེ་འདི་སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། འོ་དེ་ནི་སེམས་ཅན་ཐམས་ཅད་ལ་ངས་ཕན་ཐོགས་ཆེན་པོ་ཅིག་བྱེད་ཀྱི་ཡིན། འོ་འཁོར་བའི་གནས་སྐབས་ཀྱི་འཇིགས་སྐྲག་ཚང་མ་དང་བྲལ་ནས། འོ་སེམས་ཅན་ལ་ཕན་པ་འབའ་ཞིག་བགྱིད་ཐུབ་མཁན་ཅིག་བྱེད་ཀྱི་ཡིན་ཟེར། འོ་དེ་ཟེར་བ་ད་དེ་སྲིད་ན་མི་འཇིགས་སེམས་ཅན་ཕན་པར་བགྱི། འོ་སེམས་ཅན་ལ་ཕན་ཐོགས་པ་ཅིག་བྱེད་ཀྱི་ཡིན། ཁྱེད་རང་གིས་ང་རྗེས་སུ་བཟུང་རོགས་གྱིས། ང་ཁྱེད་རང་གི་འབངས་སུ་བྱེད་རོགས་གྱིས། དོན་དག་ང་ཁྱེད་རང་གི་དགེ་ཕྲུག་ཉར་རོགས་གྱིས། ཁྱེད་རང་གི་ཡོན་ཏན་གང་ཡོད་པ་དེ་ང་ལ་བསླབ་རོགས་གྱིས། ངས་དེ་ཉམས་ལེན་བྱས་པ་ལ་བརྟེན་ནས་འཁོར་བའི་གནས་སྐབས་ཀྱི་འོ་སེམས་ཅན་གྱི་སྡུག་བསྔལ་དང་འཇིགས་སྐྲག་ལ་སོགས་པ་དེ་ཚོ་ཚང་མ་དེ་ཁོ་ཅིག་སེལ་ཐུབ་པ། འོ་དེ་འདྲ་གི་ཐོག་ལ་ངས་དེ་ནས་ཕན་ཐོགས་སྒྲུབ་ཐུབ་མཁན་གྱི་ནུས་པ་དང་ལྡན་པའི་གང་ཟག་ཅིག་བྱེད་ཀྱི་ཡིན། དེ་འདྲ་ཅིག་ཡོང་བ་ལ་ག་རེ་བྱེད་དགོས་འདུག་ཟེར་ཏེ། སྔོན་གྱི་སྡིག་ལས་ཡང་དག་འདའ་བགྱིད་ཅིང་། ད་ཚེ་རབས་སྔོན་མ་རྣམས་སུ། ད་ལྟ་ནས་ཚེ་རབས་སྔོན་མ་རྣམས་སུ་ངས་ལུས་ངག་ཡིད་གསུམ་གྱི་སྡིག་སྒྲིབ་མི་དགེ་བ་ག་ཚོད་སུ་བྱས་ཡོད་པ་ཡིན། དེ་ཚོ་ཡང་དག་པར་དཔེ་བཤགས་སྡོམ་བྱེད་ཀྱི་ཡིན། ཡང་དག་པར་འདའ་བར་བགྱིད་ཟེར་དུས་གང་ལ་འདའ་བར་འདའ་བ་དེ་དེ་དག་ཐབས་བྱེད་ཀྱི་ཡིན། དེ་མེད་པ་བཟོ་གི་ཡིན། དེ་ནི་ཁོ་བཤགས་སྡོམ་བྱེད་ཀྱི་ཡིན། བཤགས་པ་བྱེད་ཀྱི་ཡིན། མེད་པ་བཟོ་གི་ཡིན་ཟེར་བ་དེའི་དོན་དག་རེད། ཡང་དག་འདའ་བགྱིད་ཅིང་། འོ་དེ་སོ་སོ་ད་ལྟ་ནས་ཚེ་རབས་སྔ་མ་རྣམས་སུ་བསགས་པའི་སྡིག་སྒྲིབ་བག་ཆགས་དང་བཅས་པ་ཚང་མ་དེ་དག་པར་བྱེད་ཀྱི་ཡིན། བཤགས་སྡོམ་བྱེད་ཀྱི་ཡིན། ད་ནས་བཟུང་སྟེ་ད། སྔ་མ་རྣམས་སུ་བཤགས་སྡོམ་བྱས། དེ་ལ་འགྱོད་སེམས་ཀྱི་ཐོག་ནས་བཤགས་སྡོམ་བྱས་པ་ཙམ་དུ་མ་ཟད་པས། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། དེ་ནི་ད་ནས་བཟུང་སྟེ་ངས་ལུས་ངག་ཡིད་གསུམ་གྱི་སྒོ་ནས་སྡིག་པ་ཁྱོན་ནས་བྱེད་ཀྱི་མེད། སླན་ཆད་ཟེར་ན་ད་ཕྱིན་ཆད་ནས་ལབ་དགོས་རེད། རྗེས་སུ། དེ་རིང་ནས་བཟུང་སྟེ་ད་ཕྱི་མ་རྣམས་སུ་ངས་ཁྱོན་ནས་དེ་ནི་འོ་དེ་ནི་སྡིག་པ་བྱེད་ཀྱི་མེད་ཟེར་དམ་བཅའ་བྱེད་དགོས་རེད་དེ། སྡིག་པ་གཞན་ཡང་སླན་ཆད་མི་བགྱིད་དོ། འོ་ད་ནི་སྡིག་པ་ཁྱོན་ནས་ངས་བྱེད་ཀྱི་མེད་ཟེར་དམ་བཅའ་བྱེད། འོ་ད་དེ་འདྲའི་ཅིག་རེད། འོ་དེ་ཅིག་ད་དེའི་འོག་ཏུ་ལ་ཡ་དེ་ནི་ད་མཆོད་པ་ཡང་ད་དེ་ནི་གསུམ་པ་ད་བློ་ཡིས་སྤྲུལ་པའི་མཆོད་པ། ད་ཡང་སོ་སོ་སེམས་ཀྱི་ཕར་རྒྱ་ཆེན་མཆོད་པ་རྒྱ་ཆེན་པོ་དེ་ནི་སྤྲུལ་པ་དེ་བླ་ན་ཡོད་པའི་མཆོད་པ་གཅིག་དང་བླ་ན་མེད་པའི་མཆོད་པ་གཅིག་གཉིས་ཀྱི་ཐོག་ནས་ཡོང་གི་འདུག་ད་དེ་ནི་དང་པོ་དེ་ལ་ཡ་བླ་ན་ཡོད་པའི་མཆོད་པ་དེ་ལ་མཆོད་པ་12་མི་འདྲ་བ་12། ཁྲུས་དང་ཟེར་ཏེ་ང་ཚོ་ཁྲུས་གསོལ་ལ་སོགས་པ། འོ་དེ་ནི་སྐུ་གཟུགས་ལ་ཁྲུས་གསོལ་ལ་སོགས་པ་དེ་དང་། དེ་ནས་ན་བཟའ་ཕུལ་བ། ད་ན་བཟའ། འོ་དེ་ནི་ད་རྒྱན་དང་བྱུག་པ་ཟེར་ཏེ་དྲི་འདྲ་མ་འདྲ། དེ་ནས་མེ་ཏོག་སྤོས་དྲི་མ། ཞལ་ཟས་ཞལ་ལག་ལ་སོགས་པ་སྣང་གསལ། དེ་ནས་གཞལ་མེད་ཁང་། འོ་བཞུགས་ས། དེ་ནས་གདུགས་དང་རོལ་མོ་དེ་བྱས་ཙང་འདི་ལ་ཡང་རོལ་མོ་འདུག་ད་ལྟ་ཁོ་རང་གི་དྲི་བ། འོ་དེ་ནི་རོལ་མོ་དེ་ནི་མཆོད་པའི་རྣམ་པ་རྒྱུན་མི་འཆད་པ་བྱིན་གྱིས་བརླབས་པ། འོ་ཟེར་ནས་12། མཆོད་པའི་རྣམ་གྲངས་12། འོ་དེ་ནི་ཡོང་གི་འདུག་ད་དང་པོ་དེ་ལ་ཁྲུས། འོ་སྐུ་ཁྲུས་གསོལ་བ་དེ་རེད། ད་ཁྲུས་དེ་ལ་ག་རེ་ཡོད་རེད་ཟེར་དུས་གང་ལ། ད་ཁྲུས་ཁང་དང་ཁྲུས་གསོལ་བའི་ཚུལ་དང་། དེ་ནི་སྐུ་འཁྱུ་བའོ་ཟེར་དེ་རེད། ད་ང་ཚོ་ཡིན་ན་དེ་ནི་སྐུ་ཁྲུས་གསོལ་བའི་སྐབས་ལ་ཡ་སྐུ་ཁྲུས་གནང་ས་གི་ཡང་དུ་ཁྲུས་ཀྱི་ཁང་པ་ཅིག་དགོས་ཀྱི་ར། ཁྲུས་ཁང་ཅིག་ད་གནའ་སྔ་མོ་ང་ཚོ་དང་པོ་གྲྭ་ས་སླེབས་པའི་སྐབས་ལ་ནི་ད་ཁོ་ཆུ་ཅིག་རག་པ་ཡིན་ན། ད་ས་ཆ་སྟོང་པ་ག་བ་ཅིག་རག་པ་ཡིན་ན་དེ་ལ་ཡ་ཅིག་སོ་སོ་གཟུགས་པོ་ཁྲུས་ཙམ་ཁྲུས་ཙམ་བྱས། འོ་དེ་ནི་ལྷོ་ཕྱོགས་ལ་དེ་འདྲ་བྱུང་འདུག་ག་ལ། དེ་ད་ལྷོ་ཕྱོགས་ལ་དེ་དུག་སྦྲང་སོ་རྒྱབ་མཁན་མང་པོ་ཡོད་རེད། འོ་དེ་གི་ད་དེ་ཁོ་སོ་སོ་གཟུགས་པོ་འཁྲུ་བའི་སྐབས་ལ་མོ་གི་རྐང་པ་དང་དེ་ཚོ་ལ་པ་རི་པ་རི་འོ་སོ་རྒྱབ་ཀི་རྒྱབ་ཀི་འོ་དེ་འདྲ་བྱས་ནས་ཕྱི་ལོགས་ལ་མ་གཏོགས་ཁྲུས་ཁང་འདྲ་བོ་དེ་འདྲ་དམིགས་བསལ་གི་འོ་འཁྲུ་ཡ་ཡོད་མ་རེད། འོ་འཁྲུ་ས་དེ་ནི་ཡོད་མ་རེད། ཁྲུས་ཁང་ཡོད་མ་རེད་དེ། འོ་དེ་ནི་རེད། ད་དངོས་གནས་བྱས་པ་ཡིན་ན་ད་སོ་སོ་གི་དེ་ནི་གཟུགས་པོ་འཁྲུ་བའི་སྐབས་ལ་ཡང་ཁྲུས་ཁང་ཅིག་ཡང་དགོས་ཀྱི་རེད། ད་ཁྲུས་ཁང་ཅིག་ཡོད་དུས་སྒང་ལ་ད་དེ་ཁྲུས་ཁང་ནང་ལོགས་ལ་སོ་སོ་གི་གཟུགས་པོ་དེ་ཡག་པོ་འཁྲུ། གཟུགས་པོ་འཁྲུ་ཚར་དུས་སྒང་ལ་དེ་ནི་གཟུགས་པོ་དེ་ཡང་ཁོ་ཕྱི་དགོས་ཀྱི་རེད་བ། འོ་དེ་གསུང་གི་རེད། འདི་ཁྲུས་ཁང་དང་ཁྲུས་གསོལ་བའི་ཚུལ་དང་། འོ་དེ་ནི་སྐུ་འཁྱུ་བའོ། འོ་དེ་རེད། ད་ང་ཚོ་དེ་ནི་གཟུགས་པོ་དེ་འཁྲུ་ཚར་དུས་སྒང་ལ་རློན་པ་རྒྱུག་འགྲོ་ཡ་ཡོད་མ་རེད་བ། དེ་ནི་རློན་པ་བཏང་བཞག་ཡོད་མ་རེད། མི་གཞན་དག་ལ་རོགས་པ་བྱས་ནས་ཁོ་གི་དེ་ནི་འོ་དེ་ནི་གཟུགས་པོ་དེ་ཚོ་ཚང་མ་འཁྲུ་ཚར་དུས་སྒང་ལ་ཚོ་བ་ཅིག་རློན་པ་རློན་རྐྱང་བཟོ་ནས་ཕར་བཏང་བཞག་པ་ནི་གོས་ལོག་དང་དེ་ནི་སོ་སོ་ནང་གི་གདན་ཆ་ཚང་མ་རློན་པ་བཟོ་བཞག་གི་རེད་བ། འོ་ད་དེ་ཡིན་དུས་སྒང་ལ་ཡང་ཆུ་བཏང་དགོས་ར། ད་དེ་འོ་དེ་གསུང་གི་རེད་ད། ཡ་ད་དེའི་ནང་ནས་ཁྲུས་ཁང་འབུལ་བ་དེ། དང་པོ་ནི་ཁྲུས་ཁང་ནི། ད་ཁྲུས་ཁང་འབུལ་བ་དེ་ག་རེ། ཁྲུས་ཀྱི་ཁང་པ་ཤིན་ཏུ་དྲི་ཞིམ་པ། ད་ཁྲུས་ཁང་དེ་ད་ག་ཙམ་མ་ཡིན་པ། འོ་དེ་ནི་ནང་ལོགས་ལ་དཔེ་དྲི་མ་དེ་ཚོ་ཧ་ཅང་གི་དཔེ་ཞིམ་པོ་ཡོད་དེ་ནི་དེ་འདྲ་གི་ཁང་པ། ཤེལ་གྱི་ས་གཞི། འོ་དེ་ནི་ད་ཅིག་དཔེ་དེ་ནི་འུ་གི་དེ་ནི་ཅིག་འོ་དེ་ནི་འོག་གི་དེ་ནི་ད་ང་ཚོ་ཡིན་ན་དེ་ནི་ས་བཀྲ་ཟེར་གི་རེད་བ། ད་དེ་ཚོ་ཚང་མ་ད་དེ་ཚོ་ཚང་མ་པ་ཤེལ་གི་དཔེ་དེ་ནི་པ་འོ་དེ་ནི་གི་པ་འོ་དྭངས་མ་དེ་ནི་གཙང་མ་དེ་ནི། ཤེལ་གྱི་ས་གཞི། འོ་ནི་བྱས་ན་འོག་ལ་ད་ཤེལ་དེ་འདྲ་བཟོ་བཞག་པ་ཡིན་ན་ནི་འདྲེད་བརྡར་ཤོར་ཡ་དེ། ད་དེ་ང་ད་ང་ཚོ་རང་ག་གི་སྐད་ཆ་རེད་བ། འོ་ང་ཚོ་ཡིན་ན་ཁྲུས་ཁང་དེ་འོག་གི་དེ་ནི་ཁོ་རྐང་པ་དེ་སྤོ་ས་དེ་ཚོ་དེ་ནི་དེ་ཚེ་དེ་རྩུབ་པོ་འགྲོ་ཡོད་ན་ཡག་པོ་འདུག་དེ་འཇམ་པོ་འཇམ་རྐྱང་བྱས་བཞག་པ་ཡིན་ན་ཁོ་གར་ཚ་དེ་འོ་དེ་ནི་སྟག་གཟིག་དེ་ཚོ་རྒྱག་འོང་དུས་སྒང་ལ་དེ་ནི་འཇམ་པོ་བྱས། འཇམ་པོ་སྒང་ལ་འཇམ་པོ་བྱས་དེ་འདྲེད་བརྡར་ཤོར་ཡ་ཉེན་ཁ་འདུག་ཡིན་ན་ད་དེ་འདི་དང་འདྲ་གི་མ་རེད། དེ་ཡིན་ན་ད་དེ་ད་ག་ཚེ་འོ་དེ། འོ་དེ་ནི་ཁོ་ཤེལ་རང་བཟོ་བཞག་པ་ཡིན་ན་ད། འོ་དེ་ནི་ང་ཚོ་འདྲ་བོ་ཡིན་ན་དཀའ་ལས་འདུག་བ་ད། འོ་ད་སངས་རྒྱས་ལ་ད་ཤེལ་གྱི་ས་གཞི་གསལ་ཞིང་འཚེར་བ་ལྟར། ད་འོད་དེ་ཚོ་ད་དཔེ་རྒྱབ་དེ་ནི་དེ་འདྲ་གི་ཁྲུས་ཁང་འོ་དེ་ནི་བསམ་བློ་བཏང་ནས་ཕུལ་དགོས་ཀྱི་ཡོད་རེད། རིན་ཆེན་འབར་བའི་ཀ་བ་ཡིད་འོང་ལྡན། ད་དེ་ནི་ཁྲུས་ཁང་ནང་ལོགས་དེ་ཚོ་ལ་ཅིག་ཀ་བ་འདྲ་བོ་དེ་འདྲ་ཡོད་པ་ཡིན་ན་དེ་ཚོ་ད་རིན་པོ་ཆེ་ད་དེ་འདྲ་གི་དཔེ་འོ་དེ་ནི་ཧ་ཅང་གི་ཕྲ་ད་དེ་འདྲ་ཡོད་དེ་ནི་དེ་འདྲ་གི་བསམ་བློ་བཏང་དགོས་རེད། མུ་ཏིག་འོད་ཆགས་བླ་རེ་བྲེས་པ་དེར་ཟེར་བ། ད་དེ་མུ་ཏིག་དང་དེ་འདྲ་གི་དཔེ་རྒྱན་ཡོད་དེ། འོ་དེ་ནི་ཅིག་གང་ལ་ཡ་དེ་བླ་རེ་འདྲ་བོ་དང་དེ་འདྲ་བྲིས་ཡོད། ད་ཁྲུས་ཁང་ནང་ལ་བླ་རེ་འདྲ་བོ་དང་དེ་འདྲ་འདྲ་བོ་ཚོ་སྒོམ་བསྡད་ཡ། ད་ཅིག་ཕྲ་རྒྱན་ཡོད་པ་དང་ཀ་བ་ཡོད་པ་འདི་སྒོམ་ཡ། ད་དེ་སོ་སོ་གི་དེ་ནི་བསམ་བློ་གི་ཁྱད་པར་འདྲ་བོ། ད་དེ་ནི་གང་ཡག་ཡག་དང་གང་སྤུས་དག་དག་འོ་དེ་ནི་ཁྲུས་ཀྱི་ཁང་པ་ཡིན་ན་དེ་འདྲ་ཅིག་དཔེ་ཡ་ཕུལ་དགོས་ཀྱི་ཡོད། དཀོན་མཆོག་ལ་ཕུལ་དགོས་ཀྱི་ཡོད་རེད། འོ་དེ་ད་དེ་ཁྲུས་ཁང་ཕུལ་བ་དེ་རེད། ད་ཁྲུས་གསོལ་ཟེར། ད་དེ་མན་ཆད་ནས་སང་ཉིན་ནས་ཁྲུས་གསོལ་བ་དང་དེ་ནས་ནི་མ་འོ་མང་པོ་ཞིག་དེ་འདྲ་ཡོང་གི་རེད། དེ་ཚོ་ལས་སླ་བོ་སླ་བོ་འགྲོ་རེད། མ་མགྱོགས་ཙམ་མ་འགྲོ་བཞག་ན་འགྲིག་གི་འདུག་ཡ་ད་དེ་རིང་ཡང་དེ་བཞག་གི་ཡིན། དེ་ནི་རྣམ་པ་ཚོ་ཡང་ད་རང་སྦྱོང་དང་དེ་ནི་ཨ་ནི་དྲི་བ་གང་མང་མང་བཏང་ན་དེ་ནི་ཡག་པོ་འདུག་དེ་ནི་ཡང་ངས་འདི་ནི་མ་ཁྲིད་སྟངས་ཀྱི་ཐོག་ནས་མགྱོགས་པོ་འགྲོ་དེ་འདྲ་ཡོད་པ་ཡིན་ན་ཁྱེད་རང་ཚོ་བསམ་འཆར་ག་རེ་ཡོད་པ་ཡིན་ན་འོ་ངེས་པར་དུ་གསུང་རོགས་གྱིས། ད་དེ་ང་ལ་ནོར་གི་མ་རེད། ང་ཚོ་ཚང་མ་ལ་ཕན་འགྲོ་གི་ཡོད་རེད། འོ་དེ་ནི་ཅིག་བཤད་ཡ་ཡིན། དེ་ནི་ཚང་མ་འོ་ཡང་ཀྱང་དེ་ནི་ལྷག་དཀར་ཉིན་མོ་དེ་ལ་ཚང་མས་ཅིག་སེམས་པ་བཟང་པོ་སྐྱེ་ཐུབ་ཡག་གི་སྨོན་ལམ་དེ་ནི་ཡོད། ཐུགས་རྗེ་ཆེ།